ངས་གང་གིན་ནས། 大家晚上好。 ཡ། 晚上好，晚上好། ཨ་ཡེ་བོད་ཉི་མ་ཨ་ལོ་ཚོང་། 哥哥晚上好，晚上好。 晚上好。 哥哥ཁྱོད་直播ནང་ཞིག་ཟེར། ཁ་ཚོང་ཞིག་ཟེར་ཡོང་། ཨོ་སེ་མེ། ད་རེས་ཆུ་ཚོད་ག་ས་དུ་直播ཞིག་ཟེར། ད་ལྟ་སྔ་མའི་ཞིག་ལས་没有到5分钟。 ཨོ་ཡ་哥哥。 老师，今晚上我的作品点个赞。好的，好的，好的，མེ་ཏོག་དཀར་པོ། ཡ་ཡ་ཡ། ཅ་རང་ཉིན་པ་མེ་ཏོག་དཀར་པོ་གི་作品དེ་ནང་点赞ཅིག་བྱེད་རོགས་ཨ་ཤེས་མ་གནང་པ། 有实力吗？ 哥哥ངེད་གཉིས་རྩེད་མོ་ཤ་ཅི་རྩེ་དགོས་ཅི། ཨ་ཤ་ཅི་མི་དགོས། ཤ་གཉིས་རྩེ་དགོས་ན་རྩེ་རོགས་བཟོ། ཨོ་ཡ། ངས་ཉི་མ་ཨ་ལོ་ཚོང་བཟོ། ནས་ངེད་གཉིས་ཁྱི་འདྲི་རྩེ། ཁྱི་འདྲི་རྩེ་ན་རྩེ་ཁྱོད་ཤི། ལ་མགོ་ཐུན་མགོ་གང་ན་རྩེ་ཟེར་ན་རྩེ་ཤ་ལྷོ་ནུ་གཞུང་། རེད་རེད་རེད། རྩེད་མོ་ཚོང་གི་ལ་དགའ་མོ་དྲང་མོ་ཡོད་ལ་རེད་ལེ་ང་། ཨོ་ཡ་ཨོ་ཡ། དེ་ཉི་མ་ལ་ཚོ་རྩེད་མོ་རྩ་གི་ལ་ང་མ་དྲང་མོ་དགའ་ལེ། ང་མ་ཚོ་ཉེ་ཤི་ཀ་རེད་ཁུ་རེད། ཉེ་སེམས་ཁམས་སྐྱིད་པོ་རེད་ལེ། སེམས་ཁམས་ཕོངས་པ། རེད་རེད་རེད། དེ་ཁྱོད་རྩེད་མོ་ཅི་འདྲའི་རྩེ་རོགས་དགོས་ཟེར་ན་རྩེ་རོགས་བཟོ་གོ་མ་ལ། ཨོ་ཨོ་ཡ། ཡ་ཡ་མ། དེ་ག་ག་ངེད་གཉིས་ཁྲིམས་ཕ་དུ་དེ་ཡི་ཁྱི་འདྲི་ཡིག་ཐེའོ་ཁྱི་འདྲི་ཡིན་ན་ཡིན། ཁྲིམས་ཕ་ང་ཕོངས་ན་ཅི་དགོས་ཁྱོད་དེ་ཚོད་བཟོ་དུ་དེ་ནས་ཁྱོད་ཕོངས་ན་འདི་བྱེད་ཤོག་ཟེར་ངས་ཕ་ཕ་ཕ་བཟོ། ག་ག་ཁྱོད་ཕངས་སོང་ང་ལ་ཕན་སུམ་པ་གྱི་ལ་རོ་ཡི་ཇི། པི་ཅི་མི་དགོས་ཁྲི་ཅི་ལ་དགོས་ལ་རོ་བཟོ་ཐོག་གོ། ཨོ་ཡ་ག་ག། ཕན་སུམ་ངས་ཡི་200་300་ལ། ཨོ་ཡ་ཨོ་ཡ། ཡ་ཡ་ཅིག་དེ་ཁྱོད་ཕངས་ན། ང་ཕངས་ན་ག་ག་ཆུང་མ་ཤི་ལ་མེད་ཁྱི་ཟེར་ན་ཟེར་དགེ་རྒན་ག་ག་བཟོ་དུས་ད་དགེ་རྒན་ག་ག་བཟོ་ཅི་བཟོ་རེད། མེད་ན་ཕི་རྒན་བཟོས་མེད་ན་ག་ག་བཟོས་ཕི་ག་འདྲ་ཡིན་ན་ཅེ་ཕི་བཟོས། དེ་ག་ག་ཟེར་ན་ང་དགའ་ས་འོང་འདི་རེད་ལེ། དེ་ནས་ཁྱོད་ང་ལ་直播ཡི་ལུགས་ཡིན་ད་རྩོད་རོགས་བྱེད་དུས་རྒན་རྒན་རེད་ལེ། དེ་ནས་མ་རྩ་ང་ག་ག་འོང་འདི་རེད་ལེ་ཁྱོད། རྒན་ག་ག་རེད་དེ་ལས་རྒན་ག་ག། ད་直播ཐད་གཏོང་ཁྱོད་ང་ལ་རྩོད་རོགས་བྱེད་དོ་ལེ། དེ་ནས་རྒན་འདྲ་སེ་མི་འདྲ་རེད་ལེ། དེ་ནས་འོང་ག་ག་འདྲ་རེད་ལེ་ང་དགའ་ས་འདྲ། ག་འགྲོ་སྤྲང་མོ་རེད་ཚ་ཞིག་ད་ཚང་མ་དགའ་ལེ་རེད་འདོད་ཟེར་ཨང་། ག་ཤེད་འོ་འདྲ་མེད་མེད། ད་ཁྱོད་ཕངས་ན་ཁྲིམས་ཕ་ཅི་ཅི་སྤྲད་གི་འདུག་ཟེར་ནས་བོད་ཉི་མ་ལོ། ཨེ་འདྲ་ཉེ། མིང་ལ་བཞག་པ། ཡི་ཤོ། 直播来一下吧。好的，好的，梦想那么这个打完了以后，我去找一下节目啊。ཡ། ད་ངེད་གཉིས་ད་ཁྱོད་ཕངས་དེ་ན་རེད་ལེ། བོད་ཉི་མ་ལོ་ཚོ་ད་བཀྲ་ཤིས་ཁང་ནས་ཅི་དྲི་ཅི་ཡོད་ས་མ་གར་ག་ཚོད། 出作品方便吗？ 特别方便。 特别方便རེད་འདོད་ལེ་རེད། 方便མེད་དོན་འདྲ་ཁྱེད་མེད་ཡ། ག་ག་ཁྱོད་ཁྱེད་ཟེར་ན་方便རེད། 作品出ལེ་དགའ་སང་གི་དོ། ཤུ་ཙང་ཤུ་3分钟བཟོ་ལེ་དགའ་སང་གི་ད་ང་རུ་ལྟ་ཤེས་བཟོ་ཆོག 问他真心话，问他真心喜欢你吗？一笑直播来一下。好的，好的，好的。搞笑直播བཟོ་ནས་ཟ་གི། 搞笑直播བཟོ་ནས་བསྡད་གི་རོགས་དེ་བཟོ་ནས་བསྡད་གི་རོགས་དེ་ང་ཤ་ཉེ་དེ། ང་ཤ་ཉེ་རྫི་ད་དེ་གི་ང་པེ་ཚ་པེ་ཚ་ད་ག་བརྩེ་དུང་ཆག་འགྲོ་ཅིག་འགྲོ་ཅིག་བཟོ་དེ་ཟེར་རེའོ། ངའི་ཉི་མ་ལོ་ཚོང་རེད། ཡ་ད་ང་གཉིས་འགོ་ཚུགས་དུས་ཨོ་ཡ། 作品出འདོད་ཁྱེད་ཡོད་ན་ག་ག་ཆུ་མ་ཤི་ལ་མེད། ཡ་ཡ་ཡ་ཁྱོད་དེ་ལ་ནང་ཡང་འགྲོ་གྲང་མོ་བོད་ཉི་མ་ལོ་ཚ་ས་ཨ་ཡི། ཁ་ཤ། 墨镜，墨镜，墨镜，兄弟们，墨镜，墨镜，墨镜，热气球，感谢我们的夏瑞博，欢迎欢迎夏瑞博。ཉི་མ་ལོ་ཚོ། 感谢我们的མེ་ཏོག་དཀར་པོ་兄弟。མེ་ཏོག་དཀར་པོ་ལ་点赞关注ལྟ་བ་ཤིམ་རྣམ་པ་བོད་ཉི་མ་ལོ་ཚོ། མེ་ཏོག་དཀར་པོ་ལ་点赞关注ལྟ་བ་དོ་དགོང་ཕུན་ཚེ་དཔང་ཡིག་ལྟ་ག་ཅི་བཙལ་དུ་ཀའོ། ཉི་མ་ལོ་ཚོ་སྐར་མདའ་ནང་ཁ་ཆེ་དུ་ག་ཟི་ལྟ་གི་ར། མེ་ཡི་བའི་སོ་ད་ལྟ་ག་ད་ཅི་འཕྲོད་གི་མེད། ཉི་མ་མི་13400་ཅིག་ག་བོད་ཉི་མ་ལོ་ཚོ་རི་ཆི་ཆུ་རེ་རེ་ལྟ་གི་བ་ཙི་དེ་མི་ཚི་གྲང་མོ་ཅིག་དགོས་ས་མི་གདའ་བ་ཤིམ་མི་ག། རེ་ང་ལ་粉丝བཙལ་ཏེ་ཤ་གཅིག་ལ་ས་ཡི་པ་50་ལ་དུ་སོ། དེ་འདྲ་གྲང་མོ་ལགས་ཟེར་ཤི་བོད་ཉི་མ། ང་ད་རེས་ཧྲུའུ་ཅི་ཁབ་དེ་ད་ཐོང་འདི་ད་དུས་ཨ་རེ་འདི་རེད་འདུག་གི། ཅོ་ཅོ་ཅ་ཛི་ད་ན་ཕ་粉丝ནི་ཕ་བསྟན་དུས་མོ་མོ་གྲང་ལ་ཨ་ཡི་ད། ཡང་ཉིད་དུས་ཚོད་ལ་རེད་ད་མུ་མཐུད་ནས་粉丝ལ་དེ་དང་ཅི་བཟོ་གི། ཡང་ཐུ་ཧྥུ་སི་ལ་རེད་དགའ་དགའ། དགའ་དགའ་ཁྱོད་ད་ཐོག་ཇེ་རི་ན་དེ་འདི་ཤོད་ན། གྲོགས་སྡོད་མི་ང་ཙང་གོ། ད་གྲོགས་སྡོད་མི་དུས་ཚོད་来不及就今天晚上嘛。 ད་དེ་རིང་晚上ཡིན་ན་དེ་ད། ཁྱོད་ད་སོང་ཕ་ཡུལ་ཡོད་རེད་མ་ཡིན། ཕ་ཡུལ་ལོ་ལེ། 哦，我们这个节日是今天晚上。 ད་རེད་མ་ཟེར། ཤེས་མ་ཤེས་ང་མ་ཡོང་། ང་ཕྱི་རོ་ཤི་ན་དེ་བཙལ་མི་ཆོག་ས་སོ། ཤེས་མ་ཤེས་མ། དེ་ནས་ཁོང་གིས་ཁི་གི་ཅི་འོང་ན། ང་རུ་པ་ནོ་ཁི་གི་འོང་དགུ་སྣང་ར་སྤྲང་བོ་ཅི། ཅི་མ་ཟེར་དེ་ནས་མི་ཚེ་ང་ཁ་ཚོ་ཁོ་ན་གྲུམ་པའི་བཟོ་དྲན་དྲན་ཞུ་དེ། ང་ལ་ཚོ། ཡ་ཡ་བཀྲ་ཤིས་བདེ་ལེགས། ཁམས་བཟང་གི། ཁམས་བཟང་། ད་ཁེ་ལ། ངས་མ་ལ་ལྕགས་དགོས་དེ་རེད། 一直在等你的那个跟他结束。 你不方便跳舞嘛，对不对？ 对。 对你什么有什么方便？ 然后就都可以。 其他都可以是吧？哦，那来一句嘛。 好的呢。 你真心话接的。 真心话ཟེར། 哦。 好的呢。 你看，我们猜不出的。 家人们，两倍加图上面能不能有没有帮忙？谢谢。 阿乐。 啊。 你后面那个是谁？谁在睡觉？ 我妹妹。 你妹妹？ 你妹妹年纪多大了的？ 我妹妹才13岁。 才13岁。 什么？ 啊。闭嘴。家人们，能不能不点点赞呀？ 你目前结婚过没有？ 没有。 前面没有结婚过吗？ 没有。 真的？ 真的没有。 你民政局里面去没有办过结婚证吗？ 没有，没有，没有，发誓没有。 确定吗？ 确定没有，发誓没有。 如果这样结婚过的话，你们农村里面邻居那些人，你知道的话，你羞惨了的。 对的嘛，没有，反正没有。 啊，没有的话没有就嘛，没有没有的啊，这没什么羞的呀。 对的呀。 ཁྱོད་གཉེན་སྒྲིག་བཟོ་མ་མྱོང་ན་གཉེན་སྒྲིག་བཟོ་མ་མྱོང་གི་སྐད་ཆ་དེ་བཤད་ན་ཁྱོད་བདེན་པ་ཡིན་ན་ཁྱོད་ངོ་ཚ་གི་ཟིག་སྣེ་བཅོས་མ། རྒྱ་ལ་ག་ཚོད་སྲིད་པ་ཁྱོད་གཉེན་སྒྲིག་བཟོ་ཚར་མི་ཅིག་ཡིན་ན་གཉེན་སྒྲིག་བཟོ་མ་མྱོང་ཟེར་མི་ཁ་འདྲ་བརྫིས་དེ་ན། རང་ཤ་པོ་དགའ་ས་དང་གཉེན་ཉེ་འབྲེལ་དང་ད་ཅི་གྲོང་རོགས་ཁྱིམ་མཚེས་ཟེར་མི་འདྲ་ངོ་ཤེས་མི་མང་པོ་ཡོད་ཀྱི་རེད་དེ། དེ་སོགས་ཀྱི་རྣ་བ་ནང་ཐུག་བསྡད་ན། གང་འཇོན་རེད་དེ་ཟེར་རེད་དེ་མ་རེད། ངོ་མ་རེད། ད་没有没有，真的没有。 ཡ་ཡ་ཡ་དེ་ནི་གོ་སྐབས་པའི་ཚེ་ཡང་ནི་བོད་ཉི་མ་ལ་ཚོ་དེ་འདྲའི་རྩ་ཏོག་སྐྱེ་གི་རེད་གོ། ད་真心话ཚོ་དེ་རྩ་ཏོག་ཏོག་ར་སྐྱེ་འགྲོ་རེད། ངས་རྩ་ཏོག་སྐྱེ་ཚོ་དེ་ཧ་ཨ་གོ། ཧ་གོ་ཧ་གོ་སོང་ཧ་གོ་སོང་ཡ་གི། ངས་ཁྱོད་རྩ་ཏོག་སྐྱེ་གི་ལེ་ར་ཡ་ཡ་ཡ། ཚེ་རོགས་རྒན་ཁ་དྲོ། ཡོང་བཤད་གོ་ཚེ་འདུག་དེ་ནས་ཁྱོད་ད་ཅི་སེམས་དགའ་ས་སེམས་ཁ་འདྲ་ཁོ་རུ་མགོ་ཡོང་ཐང་ཐེངས་བཟང་ས་ར། མགོ་ཡིན་ས་ར་དུས་ཚོད་ཐང་ཆེན་མགོ་ཡིན་འགྲོ་ས་ར། ག་ཐེངས་མ་ག་ཚོད་ཐོན་མྱོང་། ཐེངས་མ་རྩིས་རྩིས་མི་ཐུབ་མ་མྱོང་། ངོ་མ་ཟེར་ལེ་དངོས་གནས་ཟེར་ལེ། 问他他有多爱你。 ཐེངས་མ་གཅིག་མི་ཚོ་ཐོན་མ་མྱོང་། 没有。 དེ་ཕྱིན་དེ་ཡོན་རེ་རེ་དེ་གཏན་འཁེལ་མ་ཐེ་ནི། ད་ལྟ་འབྲེལ་བ་མེད་ལེ་རེད། འབྲེལ་བ་མེད། འབྲེལ་བ་མེད། 没有。 དེ་ཁྱོད་བསམ་ཚུལ་ད་ང་མཉམ་པོའི་གཉེན་སྒྲིག་བྱེད་དགོས་ན་ཁྱོད་ད་བློ་བག་ས་རེད། དེ་དོན་དག་ 哎呦， བློ་བག་དང་བག་真的是真的是。 ད་ཁྱོད་ལ་གཉེན་སྒྲིག་བཟོ་ནི་ཁྱོད་ཨ་ཉོ་ཡོད་རེད། རྒན་མོ་ཡོད་རེད། ད་这样不行吗？ ང་ཨ་ཉོ་ཡོད་རེད། རྒན་མོ་ཡོད་རེད། སུས་ཟེར་ཁྱོད། 真的是。 ང་ཨ་ཉོ་རྒན་མོ་སུ་ཡོད་རེད་ཟེར་ཁྱོད། 没有吗？ བོད་ཉི་མ། ང་ཨ་ཉོ་རྒན་མོ་ཡིན། ཁྱོད་ང་མཉམ་པོ་གཉེན་སྒྲིག་བྱེད་ཆོག་རེད་ཟེར། ངས་སྐད་ཆ་བཤད་ཡོད་རེད། ང་འཇགས་སྡོད་ཀྱི་རེད། གཉེན་སྒྲིག་བཟོ་ཡ་ནི་མི་བཟོ། ཁྱོད་ཡང་། ཁྱོད་མནའ་བཅད་དེ་ཡ། སྐད་བཅད། སྐད་བཅད་འོང་། ཁྱོད་དེ་འདྲ་སྤྲང་མོ་དགའ་བསྡད་ང་ལ། ངོ་དངོས་གནས་དགའ་དང་། ངོ་མ་ཟེར་ལེ་ཡ། ངོ་མ་ཟེར་ལེ་ཡ། ངོ་མ། བོད་ཉི་མ་ལ་ཙའི་འདི་ཁོར་དངོས་པོ་དགའ་ཟིག་སོང་ཟིན་གི། དངོས་གནས་ཟེར་ལེ་ཡོད་དོ། ང་ཁྱོད་མ་དགའ་ན་འདི་ར་མྱི་མང་པོ་ངོ་ལ་ཁྱོད་ང་ཁྱོད་དགའ་ཟེར་ན་ངོ་མ་ངོ་ཚ་མོ་བྱེད་ནི་རེད། ད་ང་ཁྱོད་དངོས་གནས་དགའ་ནས་ཟེར་ནི་དེ་ཁྱོད་ལ་ཟེར་ནི་ཡ། ཨ་ཉོ་ནང་མོ་ང་ཡོད་རྫོ་དོན་དེ་ནི་ཁྱོད་རུ་ཁ་རོ་སེམས་ཁམས་སྤྲོད་དེ་རུ་མྱི་ནང་ངན་བཟོ་རྫོ་དེ་རུ་རེད། 人家故意让你生气的那种人这样会说 རེད། 好，那就好，那你没有阿妞给我的话，那就好，真的，那我有机会了，才开玩笑的。应该我这个人真的应该配的是，就是有个人自来之帅嘛，就是我这个人长得也不好看，因为我这个人应该配不上你吧？ ང་ཚོ་ང་དགའ་གི་དོན་དག་ཅང་གི། དོན་དག་ཅི་ཡིན་ན། ཁྱོད་མི་ཡག་པོ་ཞིག་རེད། 真的，说实话，就是他全部都很好，你这个人真的，我觉得。 དེ་ནི་ང་གཉིས་གཉེན་སྒྲིག་བྱས་ན་ང་ཁྱེད་ཚོ་ས་ཕ་མ་པ་འོང་གི་རེད། ཁྱོད་ཚུར་ར་ཕྱིར་ཚུར་ཐོན། ང་ཁྱོད་ས་ན་འོང་གི་རེད། ང་ན་གནོད་པ་འགྲོ་ས་ཡོད་མ་རེད། ང་ཚོ་གཉིས་པོ་ཡོད་རེད། ང་ཉི་མའི་ཅ་ལི་མེད། 这种天竺，老天竺这种有没有？ 这个我不知道，应该没有吧。如果有天竺的呢？ 如果有天竺的话，对你可以那么过来的话，我们两个幸福嘛。没有天竺的话，发誓。 没事没事，我外面我可以去这打工赚钱，然后就养你们。啊，开玩笑。 ཁྱོད་ལོ་ཡག་མོ་ཟིག་ཁྱོད་བོད་ཉི་མ་ལོ་ཚོ་ས་ལ་སྐྱེས་ཀྱི་མེད། རྡོ་ལ་སྐྱེས་ཀྱི་མེད། ཁྱོད་ལོ་ག་ཚད་ཡིན། ཁྱོད་བདེན་རྫུན་མ་ང་ལོ་25་རེད། ངོ་མ་ཟེར་ལེ། ང་ལོ་ཤི་འབྲི་རེད་འབྲི། འབྲི། ལོ་25། ཨ་ཁི་བུ་མོ་ལོ་ད་འབྲི་ཐོ་ཚ་དེ་བོད་ཉི་མ་ལོ་ཚོ་ཟས་གྲང་མོ་ཡོད་ལེ་རེད། ཤོ་ཅ་ལེ་རེད་ཟེར་ལེ། མ་ཟི་ཟས་གྲང་མོ་ཡོད་རེད། ཁྱོད་ང་རྒྱ་གྲང་མོ་ལོང་རྒྱུ་རེད་ད། ད་ང་ཁྱོད་ལ་སྣང་བ་ང་ནི་ཁྱོད་ག་ལ་ཡིན་ན་ལ་དེ་འདྲ་ན་ང་རྒྱ་ཉི་མ་ཅི་ནོ་ཅི་བཟོ། ང་རྒྱ་གྲང་མོ་ག་འཛག་ག་འདྲ་ཡག་སྐྱོང་འདུག་ཨ་འདྲ་ཚུལ་བསྟན་འདུག་ཅི་རེད་གི། ལོ་25་ཡིན་མ་ཚད་ཚད་མི་ཐུབ་སོང་གི་བོད་ཉི་མ། 没有，我经常都在干活，然后我手本来就重，我从小就一直待在家里，然后就一直干活，那，然后就。 家里那么多的事情干的有什么嘛？ 对，真的有。我跟你说实话嘛，我14岁的时候就妈妈去世，然后一直待在弟弟妹妹身边，一直干活。 我们两个的手这样看过来的话，我的手年轻一点，真的说实话。 这个比不上呀，我从小就一直在那个山沟， 我今年已经34、5岁了。 手根本比不上呀，真的是一个男的，一个女的手能比得上吗呀？那你应该不相信的，算了，要不要我把我的身份证拿过来？ 可以，我们两个打一场PK。哎，我不是这样，悄悄悄悄好，我给你拿这个偷偷播音的话，我给你很气愤的那种感觉。我们两个打一场PK，我赢了的话，把你这个偷偷播音的 མགོ་པར་དེ་ཁྱོད་ཀྱིས་སྟོན་རེད་གི་མིན་གི། མགོ་པར་དེ། མགོ་པར་དེ་སྟོན་ཚར་དུས་ཁྱོད་ཤིང་འདི་གི་ཐོ་ཐོང་པོ་ཡིན་གི་དབང་ནི་གི་དབང་སྒྲོན་བསྟན་མི་དགོས། དུས་ཚོད་ཡོད་ར་མ། 出生གི 时间ཡོད་ར། དེ་ཅིག་སྟོན་ཁུག་ཨོ་ལེ་སི་ལེ་སི། གོ་སོང་གོ་སོང་ཡ། ཡ་ད། དགའ་སི་གི་བོད་ཉི་མ་ལ་ཚོ་དགའ་སི་གི་ཡ་པི་མེ། དང་ཤ་ཚོར་གྱི་མི་ནང་དཀར་དྲོ། ཡ་ཡེ། ཨོ་ཡ། ད་ཅིག་ཇེ་མཐོ་ཕར་སྤྲོ་ཨང་། 我可以拿过来吗？就这样可以看吗？ 这样的会封号哦。 那怎么看？怎么看？ 全部不能看。 就是一半一半来看嘛。 先看一下那个照片，是不是你？ 肯定是我呀。 放大，放大。就看的有两个地方，一个是照片是不是你本人，然后 肯定是我呀，那是谁呀？ 看一下照片，照片看一下。哎呀，然后出生的时间看一下。 就这样看。 你们镜头转过去呀。 等一下哦，可真的是发抖。怎么转？我这边转不了呀。等一下啊。 最下面那里有一个三条杠，那里按一下。 好的呢。 然后往上滑。 可以了，可以了。哎，对对对对对对对。 怎么弄呀？我靠，发烧呀！ 哦，你懂。是不是200000生的？ 对对。 ལོ་26མ་ཚད་རེད་མེད་སོང་གི་མ། 在那个照片看一下，照片。 照片上，等一下啊。 照片看清楚一点嘛。这个图腾婚姻上面名字写了什么名字？ 名字啊。 པད་མ་བཟང་མོ། ཨོ། ཨོ་ཁེ་ཨོ་ཁེ་ཨོ་ཁེ། ད་可以了。 བཟང་མོ་ཟེར་རོ། 不是白马祖母。 啊？ དབང་མོ། པད་མ་དབང་མོ། ཨོ་ཡ། ཨེ་ཤ་ཚ་འདི་སྤྲང་མོ་མྱོང་ཡོད་ས་གི་བོད་ཉི་མ་ལོ་ཚོང་ངས་རྐང་ཁོ་རྐང་འདི་ཐུབ་པའི་ལྟོ་མ། 对呀。 ཨེ་ཤ་ཚ་འདི་སྤྲང་མོ་མྱོང་ཡོད་ས་གི་ངས་འདི་ན་སྤྲང་མོ་དག་བོད་ཉི། 天天去干活的。ད་ཡ། མཁའ་འགྲོ་ཚེ་རིང་ཉི་མའི་བྱང་ལེན་འགྲོ་གི་བཟོ་བདེ་ཐོ་ཡོང་ཚུལ། ཡ་ཡ་གི་ཚེ་རིང་འགྲོ་གི་མ། ད་ཁྱོད་ལོ་ཆུང་ཆུང་རེད་གི་དེ་ནི་ང་ལ་དགའ་ནི་སྤྲང་མོ་དགའ་ཟེར་གི་བོད་ཉི་མ་ལ་དེ་ཅི་འགྲོ་གི་ད་ཡིན་ད། ད་ངས་ཁྱོད་གོ་སྐབས་སྤྲད་གི་རེད། མི་ཤེས་ད་དངོས་གནས་དངོས་གནས་ཟེར་ལེ་ཡོ་ད་ངོ་མ། ད་སེམས་པ་ཧ་སེམས་པ་ཤོང་སོང་ནི་རེད་ད། ཨ་ད་ག་ཨོ་ཟེར་བའི་འདྲ་འདྲ་ཤ་ག་སོང་། ཁྱོད་ང་སེམས་པ་སྤྲང་མོ་ཤོད་བསྡད་ན། ཡིན་མ་ང་གཉིས་ཕ་གཉེན་སྒྲིག་ར་གཏན་འཁེལ་ར་བཟོ་ཁོག་བྱེད་དོ། ཁྱོད་མི་གཞན་མེད་ལ་དགའ་འགྲོ་གི་མ་རེད་པ། དེ་ནི་མི་གཅིག་ལ་དགའ་ནས་མི་གཉིས་དགའ་ལ་ཐེ་ལ་འདྲ་དེ་ནི། ག་ཚེ་བུ་འདི་ག་རེད། ང་མ་རེད། ང་ཉག་རོང་གི་རེད། ཉག་རོང་རྫོང་就是兴隆的。 哦。 就是从兴隆搬到甘孜来的那个，那个现在是来的那个。 现在在甘孜吗？ 对对对，现在在甘孜。 ཁྱོད་ང་ཅི་སོང་འདི་ཁྱོད་ང་གཉིས་གཉེན་སྒྲིག་རེ་ཟ་ཁོ་ཆོ་ཁྱོད་སྣེ་གཅིག་ལས་དགོས་ས་མང་གི། ང་ཡང་མེད་གླུ་འདྲ་ལེན་བུ་འགྲོ་ཚེ་དང་གོང་མོ་ངའི་ཁང་ས་ཁྱོད་ག་ལེ་ཤ་ཧྲོ་བཟོ་ཤ་ཧྲོ་བཟོ་ཆུ་ནང་ལ་འདོད་དུ་ཚུགས་ན་ད་ཚོ་ད་ག་ལེ་ཡིན་ད་མ་རེད། ཅི་ཟེར་རེད་ཞིག་ད་ཧོ་ཉི་མ་རྒྱ་ལ་གླུ་འདི་འགྲོ་སྒོར་མོ་ཁུ་གི་ན་ད་དེ་ན་ནས་ས་ད་ཁྱོད་གླུ་འདི་སུ་སྒོར་མོ་ཁུ་ན་ན་ང་ལས་ཀ་སུ་གཞི་ལས་ཀ་ལས་འགྲོ་དེ་ཉིད་སྒོར་མོ་ཁུ་ར་མ་ས་ད་ཉི་ཅིར་ད་སྒོར་མོ་ས་གི་དེ་ཉིད་གང་བོ་རེད། ཨ་ཡིན་འདི་ནང་མོ་འདི་ཁོ་ཧྲི་མོ་ར་ཅི་ཅི། ཉིའི་ཡོམ་ཤི་མེད་ཚེ་དུས་ཚོ་དྲི་མ་ཕ་ལས་ཉག་གོམ་དེ་འདྲ་ཡིན་ས་མི་འགོ། ཅི་རེ་རེ་ཅི་ལས་ཏོ་ལྟ་རྒྱུ་དེ་ཡིན་སོང་། རྒྱ་ཡིག་རྒྱ་སྐད་ཨེ་ཤེས། རྒྱ་ཡིག་རྒྱ་སྐད་ཚི་ལེ་ཚི་ལེ་ཤེས། ད་ང་ཡི་གེ་ཡང་མཐོན་པོ་འདི་མ་ནི་只读过小学三年级。 བོད་ཡིག་ཡག་པོ་ཤེས། ཡི་གེ་ཟེར་ལེ། བོད་ཡིག་བོད་ཡིག་བོད་ཡིག་ཡང་ཤེས། ས་བཅད་ད་ཡོད་རེད། ས་བཅད་30ཡོད་རེད། དབྱངས་ད་ཡོད་རེད། དབྱངས་བཞི་ཡོད་རེད། སྔོན་འཇུག་ད་ཡོད་རེད། སྔོན་འཇུག་ལྔ། ག་འདི་ལྔ་རེད། ངས་འདེམས་ཤིག་ད། ག་འདི་ལྔ་རེད། ང་ཧ་མི་གོ་ད། དེ་ལྔ་ཡོད་ལ་ཤེས་དུ་མིང་བཏགས་མི་ཤེས་ཅི་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། སྔོན་འཇུག་ལྔ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། མ་རེད་མ་རེད། གི་གུ་ཞབས་ཀྱུ་འགྲེང་བུ། ཨོ་ཡ་དེ་མ་རེད། ངས་བཞི་རེད་བཞི་རེད། དེ་ནས་ཡང་འཇུག་ད་ཡོད་རེད། ངས་ཧམ་འདེམས་ཤིག་ད་ད། གང་ག་ཀུན་པ་མ་ཧྲུན་ཡིན་ས། འདེམས་ཤིག་ངས། འོ་ཡི་ཡག་པོ་ཤེས་མི་དགོས་ཅི་རེད་མི་དགོས་ཅི་ཐ་ལ་ཐོང་ད་ངས་ཨ་འདྲ་བོད་ཡིག་ལྟ་ལ་ཅུ་རོ། དེ་ཙི་ག་ཤེས་མ་རེད། བོད་ཡིག་ལྟ་ན་ད་འབྲི་དེ་དུ་འགྲོ་འདི་ཕྱི་ན་ཡིན་ན་འདི་ཤེས་རེད། འབྲི་རེ་གདོང་དེ་ཅི་འདྲ་འདོན་གི་ནི་འདོན་ཤེས་འོང་། ད་དེ་གི་ཤེས་ལེ་མ་མི་ཤེས་ལ་དེ་ནི་ཤེས་ལེ་མ། ཡ་ཡ་ཡ། ཡ་ཡ་ཡ། དེ་ནས་ང་རྒྱ་ལ་ག་དུས་སུ་པ་གཉེན་སྒྲིག་རེ་བཟོ་རྒྱུ་རེད། དེ་ན་ངས་སེམས་ནང་ཡོད་འདོད་གོ། འོ་ཡ་འོ་ཡ། དེ་ནས། དེ་ནས་ངས་ཁྱོད་སེམས་ཀྱི་ལོ་གཅིག་ང་ཁྱོད་དགའ་དུ་ད་ང་གཉིས་གཉེན་སྒྲིག་བཟོ་གོ་བརྫིས་ན། འོང་ཐག་ལ་མ་རེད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 ་ན་ཁྱོད་རུ་ཁ་རུ་དུས་ཚོད་འཕྲོ་བརླག་བྱས་ངས་མགོ་གཡོག་བསྡད་ན་ཡག་པོ་ཡོད་མ་རེད། དེ་ཚེ་ཁྱོད་རུ་པ་རང་ལ། ང་ན་གཏན་མི་འཁེལ་དུས་ཚོད་དེ་ཚེ་པ་རང་ལ་ཁྱོད་རུ་གཉེན་འདྲ་ཡག་མོ་མ་ཐོབ་པའི་གཉེན་སྒྲིག་རེ་གཏན་འཁེལ་རེད་དུ་དྲན་ན་གཉེན་སྒྲིག་བྱེད་ཁོ་དགའ་ལེ་རེད། ང་སྣང་བ་མང་ཐོག་ཅི་མེད། ད་ང་གཉེན་སྒྲིག་ཅི་བྱེད་མེད། ད་ང་ཁྱོད་སྒུག་ནི་དགའ་ས་འགའ་ཡ་ཕ་ཤི། མ་དགོས་མ་ཚོ་བོད་ཉི་མ་ཨ་ལོ་ཚོ་དུས་ཚོད་འཕྲོ་བརླག་རེད་ད་རེས་ནས་མེད་དུས་ཚོད་འཕྲོ་བརླག་རེད་ལ་ད་ང་ལོ་40་རེད་དེ་ན་ང་ཁྱོད་དགོས་འདི་རེད་ད་ནི་ཁྱོད་ནག་མོ་གཞན་པ་དང་སྤོ་འགྲོ་ན་ང་ཧ་གོ་མ་རེད་མི་སྲིད་ད་ང་དགོས་དུས་ཚོད། མ་རེད་ད་ངས་ཁྱོད་སྐད་ཆ་བདེན་པ་བཤད་ན་ང་ཨ་ཉོ་ནག་མོ་མེད་ཟེར་ན་ཡོད་དེ་ལེ་རེད་ཡོད་ཟེར་ན་དགོངས་ང་ཤ་ཉེ་ཡོད་དེ་ལེ་རེད་ང་དེ་འདྲ་རེད་དེ། ཟེར་རེད་དེ་ཡིན་དེ་ད་གཞི་ཟེར་ན་ཁོ་ལ་ཨ་ཉོ་དོ་ཉོ་ནག་མོ་ཡོད་ཟེར་གི་སུ་རེད་ཟེར་ད་འོ་ཤ་ཉེ་ཡོད་ཟེར་ན་ཨོ་ནུ་ནག་མོ་ཡོད་ཟེར་ན་མེད་རེད་ཡོད་ཟེར་ན་ཡོད་རེད་ད་འོ་ཤ་ཉེ་ཡོད་རེད་ཟེར་ད་ནག་མོ་དོ་ཨ་ཉོ་དོ་ཁྱོད་དེ་རེད་དོ་དེ་ཁོ་ཚོ་ཤ་ཉེ་དེ་རེད། དེ་ངའི་སྤུན་ཉེ་ཤི་ན་མ་རེད་དེ་ལ་རེད་ཟེར། བོད་ཉི་མ་ཨ་ལོ་ཚོང་། དེ་ནི་ང་我可真的是 ཨ་མ 你为什么打我呀？ ད་དེ་ནི་ཁྱོད་གཞན་པ་ནང་ཁ་ཁ་དང་འགྲོ་ནི་ཡོད་ཁྱོད་ཚོ་མནའ་མ་གི་རོགས་ནི་རེད། ང་དེ་སྔ་ནང་འོང་སང་མྱོང་ལ་ཤ་ལ་ཁ་ཁ་འགྲོ་ཆེ་ཟེར་ཤ་ཉེ་དུ་ནང་མོ་གཉིས་ཐུང་ཡིན་རེད་ཟེར་མ། ད་ང་དུས་དེ་སྔ་མགོ་ཀོ་ཀོ་ང་མ་ཀོ་ཀོ། ད་ཐོན་རེད་བསམ་གི་དེ་ནི། དེ་རྫོ་ལས་ཐོན་ཡིན་རེད་མི་རེད་བལྟ་གི་རེད་དཀའ་མོ་ཡོད་རེད་ཟེ། ཨོ་ད་དངོས་གནས་ད་ང་ད་ཐོན་ཡིན་རེད་ན་མ་རེད་ན་ད་ང་ལོ་40་རེད་དེ་ན་མ་ད་ང་མི་གཞན་གཅིག་ལ་ལྟ་མེད་ད་ང་ཁྱོད་དགོས་འདི་ད། ད་ཁྱོད་འཇའ་ལི་རེད་འཇའ་ལི་བོད་ཉི་མ་ལོ་ཚོ་དུས་ཚོད་འཕྲོ་བརླག་ཁ་རོ། རྒྱན་ཁང་ལ་ང་མ་ཚུ་བུ་མེད་ལེ་མ་རེད་གཞན་མེད་ཕི་ཉོ་ཡོང་མོ་མ་སྡོད་ངས་སྐྲ་ཁྲི་བཟོ་གོ། ད་ང་ཁྱོད་དགོས་འདི་རེད་ད་ང་དུས་ཚོད་ར་浪费时间 ཡིན་ན 浪费时间 ཡིན་མིན་ཤེས 时间 ཡིན་ན 时间 ཡིན་ད་ང་ཁྱོད་དགོས་འདི་རེད་ད་ད་ག་ཁྱེད་ཚོ་ཡེ་ཡེ་ས་མང་གི་དེ་ཉིད་ད་ཁྱོད་ཚོ་མནའ་མ་གི་ཐོན་ཡིན་བཟོ་ན་ངོ་མ་ཡོག་དེ་ཐོན་ཡིན་མ་བཟོ་ན་ལོ་བཞི་མེད་རེད་ད་ང་དེ་དེ་འདྲ་རེད་ཟེར་དུ་སོང་། ཐོན་ཡིན་མི་བཟོ་ལ་100%་རེད་དེ་སྔ་སང་བརྟན་པོ་ཐོན་ཡིན་བཟོས་མ་རེད་དེ་ཁྱོད་ལ་ཁྱོད་ཚོ་ཐོན་ཡིན་བཟོ། དེ་སྔ་ཁོ་ས་ཐེངས་འོང་ཐོང་བཙོང་འགྲོ་དེ། ཐེངས་མི་བཙོང་། ད་ཁྱོད་དོན་སྐད་ཆ་དུ་མོ་མ་བཤད་ཨ་གོ། ཨ་ལ་ཁ་ཚོ་བཙལ་ནས་ཐེངས་འོང་ཐོང་བཙོང་ན་བདེ་བའི་གི་ང་ཁ་ཚོ་ཚོ་བསྡུ་རོགས་བསྡུ་གི་བཟོ་སང་གི་ཕ་ཆེ། ད་ཁྱོད་ངའི་མནའ་མ་ཅི་བཟོ་ན་ཁྱོད་དུ་ང་ཤི་གཏོང་ཁྱོད་སྤྲོ་མ་ལོང་ཨ་ད་སྐད་ཆ་བསྡུ་ཡ་རེད་དེ་སྔོན་ལ་བཤད་གི་རེད་ཨ། ང་མནའ་མ་ང་གཅིག་ང་སང་ཡོད་རེད་ང་ཤ་ཉེ་ལ་གཏན་འཁེལ་བྱས་ཡོད་རེད་བོད་ཉི་མ་ཨ་ལོ། ཉི་མ་ཨ་ལོ་དོ་དགོང་ངས་ཁྱོད་སྐད་ཆ་ངོ་མ་ཞིག་ལས་ཧོ་བཤད་ང་མནའ་མ་ང་གཅིག་ང་གཅིག་ང་སོ་ཟེར། ཨོ་མནའ་མ་ང་གཅིག་ང་སང་ཡོད་རེད། ཨོ་ད་མནའ་མ་ང་གཅིག་ང་སོང་ནོ་ནི། ལོ་ཆུ་ཟི་མེད་ཀྱི་ལོ་ཅི་ཟེར་རེད། ཁྱོད་མནའ་མ་ང་གཅིག་ང་སོང་ནོ་ནི་ལོ་ཆུ་ཟི་མེད་ཀྱི་ལོ་ཅི་ཟེར་རེད། མནའ་མ་ང་གཅིག་ང་སོང་ན་ལོ་ཆུ་ཟི་མེད་ཀྱི་ཆི་ཁ་སི་ཅི་ཟེར་ཟེར་ཅི་ཟེར། ཐོན་མེད། 你不是53个老婆吗？就是那里面有最小的年纪多少岁了？ 最小的。最小的好像21左右吧。 太多了，我靠，你有那么多老婆，你养得起吗？这是。 哦，不一样。 ང་མནའ་མ་ང་གཅིག་ང་སང་ཡོད་ནི་ང་ཚོས་གསོ་འོང་རེད་མི་ཚེ་ངའི་ཕས་གསོ་དགོས་ཟེར་མནའ་མ་གཉིས་མི་ཚེ་ཡོད་མ་རེད། ཚང་མ་ཆ་རྐྱེན་གྱི་ཕུད་དུ་བྱུང་ཚང་མ་ཆུང་ཆུང་རེད། 哦，等你高中之后就那么的。 真的。那51个女的家里条件一个比一个好。 那我应该，我条件不好怎么办？ 没事，我可以养你。 真的吗？ 啊，བོད་ཉི་མ་ལོ། 我真的太感动了，家人们，我靠！不是，我明天后天撵你，我要穿个那种好看好看的藏装，然后就带两个那个，啊，我化个妆，然后就撵你啊。 你是，上前几天我们两个打了一个PK，你出了没有作品？ 阿妈出了呀，你不是看都看几次呀？你不是跟我说了，你那个说的不好，那个说的不好，都跟我说了嘛，然后就我直接屏蔽了，他们都骂我，真的是。 没事没事。 有些人骂我，人家都有，人家有些人说我已经人家有都50多个有老婆，你还能来得及，他什么，他还能来得及，公主巴得要看你吗？就这样说，然后就我有点害怕，然后就直接屏蔽了。 那你想参加吗？还不怕吗？ 我想参加，不怕。 就那一点。 ངོ་མ་དངོས་གནས་ཟེར་ལེ་ད། ཅི་ཟེར་དགོས་རེད་ད། དེ་喜欢 ཁྱེད་ཚོ་ཁྱིམ་ནང་ནས་སྐྱ་རོགས་རྫོ་མ་ཡིན། འཇིག་རྟེན། ཁྱེད་ཚོ་ཁྱིམ་ནང་ནས་སྐྱ་རོགས་རྫོ་མ་འཇིག་རྟེན་སྟེང་མི་མང་པོ་འདི་འདྲ་ཡོད་དུས་ས་ནང་མི་53ཡོད་དུས་མི་གཅིག་མྱོང་ལ། ད་མི་53ཡོད་ན་ད་ང་གི་54ཙི་དེ་དེ་ནི་འོ་སེ་ག་དུ་དགའ་འདྲ་ཡོད་ཧ་གོ་མ་རེད་དེ་ཡོང་ང་དགའ་འདྲ་ཆི་ཞིག་ཡོད། ཨ་ཅོ་དེ་ཚོ་ད་ཅོ་དེ་ཚོ་དྲན་གྱི་སྐྱིད་པོ་རེད་གོ། བོད་ཉི་མ་ལོ་ཚོ་ནང་མི་གསུམ་ཡོད་རེད། ད་ཤི་ལོ་དུ་ཅིག་ཅིག་ཡོད་ཚ་མི་ཚེ་ཤི་སུ་འདི་འདྲ་སྡོད་དགོས་སོང་གི་ཟེར་ས་ཡོད་མ་དེ་དེ་ཁྱོད་རའི་སེམས་ཤུགས་ཆེན་པོ་གི་ལེ། དེ་ཁྱོད་རའི་ཤེས་ཡོད་གོ། ད་ང་སོང་དང་སོང་ཉིན་ནོ་ཉིན་ལ་དངོས་གནས་ཟེར་ལ་ད་ང་བེ་ཇི་ཡོང་མ་བྱེད། ཧ་སྐྲ་ཡོང་མ་བཟོ་སྐྲ་ཨ་ན་བཟོ་མི་ཡོང་མ་ལ་དེ་ང་ཀུན་ཁྲི་པ་དེ་ལ་དེ་སྐད་ཆ་ཡོང་དངོས་གནས་ཟེར་གྱི་ཡོད་ད། ཁྱེད་ཀྲུའུ་ཅི། 不差你了是，你是54老婆吧？对对对。 ཁྱེད་ཀྲུའུ། 来一下，来一下，来一下，来一下。འོ་ཡ། དེ་དོ་དགོང་དེ་འདྲ་ཡིན་ཨ་གོ། ད་ངས་ཁྱོད་ལོ་གྲངས་གཏན་འཁེལ་ཧ་གོ་དེ། དེ་དོ་དགོང་དེ་འདྲ་ཡིན། ད་ཁྱོད་ལོ་ག་ཚད་ཡིན་ངས་ཧ་གོ་དེ་ཟིན། འོ་ཡ་ཚེ་རིང་རྒན་ལགས། འོ་ཡ་བཀའ་དྲིན་ཆེ། ཚེ་རིང་། འོ་ཡ་ཚེ་རིང་། ཌི་སི་ཀོ་ཁྲ་སོང་འགྲོ་ད་ཡི། རེད་རེད་དུ་འགྲོ་དུ་རོ་ཏོ་གི། དུ་རོ་ལུས་པོ་ཡོང་པ་མ་རེད་རེད་དུ་འགྲོ། ལུས་པོ་ཡོང་པ་རེད་དུ་འགྲོ། འོ་ཡ། འོ་ཡ་ཉི་མ་ལོ་སོང་ཡ། ཡོང་པ་མ་དེ་འདྲ་ཅིག་མི་མཐུན་འགྲོ་དེ་སེ་ང་གོ། མི་ཡོང་བ་ཨེ། ལུས་པོ་ཡོང་པ་མ་ཅིག་མི་མཐུན་འགྲོ་དེ་སེ་ཨ། མི་ཚེ་ཤོས་སུ་སྐྲ་ནས་སྐྲ་ནས་སྐྲ་ནས་ལྷུར་ལྷུར་ར་ཧུད་དེ་མོ་རྒྱ་ནས་རྒྱ་ནས་རེད་དེ་མོ་དེ་འདྲ་གྲོགས་མོ་ཅིག་དགའ་ལེ་མེད། དོང་ཆ་དེ་རུ་སྐྲ་ཡོད་དང་དེ་ནི་ག་ན་དེ་ནི་བོད་ཉི་མ་ལ་ཚོ་ངི་མ་ཁུར་ལུས་ཟེར་མི་འདྲ་ཅི་རེད་གི་གི་ཕོ་ར། ཅ་དེང་ས་པི་ཙི་ཁེ་རི་དང་རོ་ཤ་ཚང་མ་ཁ་ཅི་ཅི་དེ་ཤ་ར། ཁ་ནི་ཕ་རྒྱ་སེ་ཤན་གི་ས་མི་གི། ཨོ་རང་འདྲ་རི་མོ་ཇོ་རེད། དེ་དེ་ནི་རི་གོ་སོང་སོ་སེ་པོ་མ་འདྲ་རྒྱ་དེ་ག་བོད་ཉི་མ་ལ་ཚོ་ཕོ་ར་ཅི་ཟ་གོ་ཡོད་སོང་ཡ། དེ་འདྲ་གི་ལ་རེ་ཟ་ལེ་དེ་ནི་བདེ་མོ། བོད་ཉི་མ་ལ་ཚོ་སེ་དེ་ཉོ་རོང་རོ་བུ་མོ་ཡིན་ཚོ་དེམ་དེ་དང་འདི་གཉིས། འདི་ཅི་སྡོད་མི་སྡོད་གོ་ཤེས་མི་ནང་པ་སྐད་ཆ་བདེན་པ་ཡིན་མྱི་རྫོ་མོ་མྱོང་ཞེས་བལྟ་གི་རེད་འོ། ཉོ་རོང་རོ་བུ་མོ་དེ་ལོ་ན་ལས་ངན་ཆུང་ཆུང་རིང་གི་26ཁེ་རི་རིང་གི་དེ། ང་28། འདི་ཅི་སྡོད་མི་སྡོད་གོ་ཆི་ཁྲི་འགའ་གོ་རྒྱག་ཟིན་ནི་འདི་ནང་མོ་འདི་ལ་བོད་ཉི་མ་ལོ་ཚོང་གི། གོ་ཟིག་དོན་དོན་འདི་ཅི་གང་ཚོང་སྤྲང་མོ་གི་འདི་ནང་མོ་འདི་ལ། ཡ། ཕི་གེ་ཤ་ཅི་རྗེས་ཌི་སི་ཀོ་ཆི་ཁྲ་ཤོ་དུ་དེ། ཡང་ཧུད་མྱོང་རྗེས་མྱོང་ཕོ་མྱོང་འགྲོ་མྱོང་ག་སེང་གི་ལྟ་རྒྱུ་ལ་རེད་ལོ་པོ་ཧུད་མྱོང་། སྤྱི་བཏང་དགེ་རྒན་རེད་མ་རྒན་ལོ་43ཁ་ལ་རེད་ཚ་ཡོད་ན་ཌི་སི་ཀོ་ཁྲག་གི་རྫས་ན་ཕི་ཉོ་སྡོད་སྲོལ་རེད། བོད་ཉི་མ་ལོ་ཚོང་རེད་དེ་འདྲ་གི་སེམས་ཁམས་དགེ་ནས་ལྟ་རྒྱུ་རེད། ཉོ་ཉོ་རྒན་པོ། ཉོ་ཉོ་ན་ཡོད་ཡོད་ཨ་ཡིན། ང་ཡི་ཁྱོད་ཉོ་ཉོ་ཆེ་ས་འགི། བོད་ཉི་མ་ལོ་ཚོང་གི། དངོས་པོ་ཉོ་ཉོ་ཁྱོད་མ་གྲོགས་གྲོགས་ས་མི་འགི་གི་ཉོ་ཉོ་ཕ་ལྟ་གོ་དེ། ཐལ་ཤོག་དེ་མ། ཉི་མ་ལོ་ཚོང་། ད་ཉོ་མི་ཁྱོད་ཡང་རྩེ་གོ་ན་ཕ་སེམས་བཤད་དུ་གི་ཟེ་རྩེ་གི་རེད་འོ། བོད་ཉི་མ་ལོ་ཚོང་རེད་ལོ་ཆེ་ཆེ་ཆུང་ཆུང་རྒན་རྒན་སུ་རྩེ་ཡོད་ན། གང་ཤེས་ཅང་ད་ལྷ་ཤེས་ལོ་ཕོ་ཤེས་ཤེས་ལོ་ཕོ་སོང་ལས་དེ་ཤེས་མེད། 那是必须的。 ད་ལོ་ཕོ་ཐང་ཅན་གི་རྗེས། 哎呦。 པི་མེ། ད་ལོ་ཆེན་པོ་ཡིན་ཆུང་ཆུང་ཡིན་རྫོགས་མི་གི་སྐར་མ་གཉིས་ཕྲ་དུ་བཀག་གོ་སི་གི་བོད་ཉི་མ་ལོ། 缺乏运动。 དང་པོ་དེ་ནི་སོ་ཐང་ཅན་ཁྲ་རེ་རེ་བསྟན་སྤྲང་མོ་ཁྲ་ཤ་ར་སྐར་མ་གཅིག་སྒྲོག་ཅི་རེད་དེ། 缺乏运动。 དངོས་པོ་ཉུང་ཉུང་ག་ལ་གང་ས་ཐོག་སོན་སུ་ནང་མོ་དེ་འདྲ་རེད་འདུག་ལོ་སི་ཅི་འདྲ་ཨོ། ལོ་སི་ཅི་རེད་ག་ཡིན་ཚེ་རིང་འགྲོ་རྒྱུ་མ། ཐུག་དེ་འདྲ་ཁྲི་རུ་གི། ང་ཆུ་ཐུག་དེ་བཤད་ཨོ། དེ་ལས་མེད་ཁྱོད་སུ་ཤེས་མི་ནང་པ་རྫུས། ངེད་ཚོ་ཤེས་མི་ནང་པ་ཆུ་ཐུག་དེ་ཁྲིད་དགོས་ཨོ། ཁྱོད་ཚོ་ཤེས་མ་ཕོ་རོག་ཤ་དགའ་ཤ་ཤ་དགའ་ཚིག་དགའ་ཚིག་སག་སག་དགའ་དེ་སུ་ཅི་ཤེས་མ་རེད། མོ་ལ་དགའ་མི་ཡོད་ན་རྐང་འགྲོ་རྒྱོ་ཤེས་མི་ནང་པ། བོད་ཉི་མ་ལོ་ཚོ་འཇོག་དེ་ད་དེ་ནས་关注今天晚上所有的大哥大姐帅哥美女们。 དོ་དགོང་粉丝5000 བཟོ་ཐུབ་སང་གི་ན་བཟོ་དགོས་རིགས་ཤིག་མིན་ན་བ་མི་320 关注 རྒྱག་གི་སང་གི་མི་320། ཅེས་མི་1800 གི་དེ་ནང་ནས་མི་270 གི་关注 རྒྱག་དགོས་རིགས་ཤིག་མིན་ན་བ་ཁ་དྲོ། རྒན་ཁྱེད་ཚོ་ནི་ཤེས་མི་རྣམ་པ་ལ་ང་སང་ཉིན་ཅང་གི་བ་ཆེན་ཞན་ལ་འགྲོ་ལེ་ཟེར། དེ་ན་ལ་ཅི་དོ་ཤེས་ཉིན་འདྲ་དོ་ཟེར་ངི་ཉང་འདྲ་འདྲ་གམ་ཡོད་ན་དེ་ཅི་ཁྱེད་གི་གསུང་རོགས་ཅི་དོ་བཀའ་དྲིན་ཆེ། ད་དེ་བ་ཆེན་ཞན་ཁྱི་རུ་གི་རྫུས་ཁུ་དུ་ར་ཅི་ཡོད་ལེ་རེད། ཁྱི་རུ་ཅ་ལ་རེད། ངས་ཁྱེད་མཐོང་ཆེ་རེད་ན་ཏིག་ཏིག་ད་རེས་ངས་ཉི་མ་ལ་སྐད་ཆ་བདེན་པ་ཡིན། ངས་ཅ་ལག་ལོ་རྒྱུས་གྲ་མ་ཤེས་ལེ་མ་རེད། ཁྱི་རུ་དེ་འདྲས་དེ་འདྲས་ཡོད་ང་བ་ཆེན་ཡོང་སི་གི་ཟེར་རོགས་ཅི་དོ་སང་ཉིན་བ་ཆེན་གི་རྟ་རྒྱུག་སྟེང་འགྲོ་ལེ། སང་ཉིན་བ་ཆེན་གི་རྟ་རྒྱུག་ཁ་ལ་མོ་འགྲོ་ལེ་ཟེར། དེ་ནས་ཅ་ལག་ཅག་ཁང་གི་ན་བ་ཆེན་ལ་ང་གི་ཤེས་མི་ཡོད་ན་ཨ་ཡི་མཁའ་འགྲོ་ཉོ་དགོས་རོགས་ཤེས་མི་རྣམ་པ་བཀའ་དྲིན་ཆེ། ཁྱོད་ཐད་གཏོང་ནང་ལ་ཡོད་ཤོག་ཁ་རེད། བ་ཆེན་འདུག་དེ་ཅག་ཡོད་རེད་ཡོད་རེད་ང་། རྗེས་འཕེན་རྒྱུ་དེ་འདྲ། ན་ནིང་རྗེས་འཕེན་རྒྱུ་དེ་འདྲ་ཅིག་ལོ་རེ་རེ་རེ། 2029 ལོ་གཅིག་བཟོས་ཟེར། 25 ལོ་གཅིག་མ་རེད། 25 ལོ་གཅིག་བཟོས་ཟེར། 26 ལོ་གཅིག་བཟོས་ཟེར། ལོ་གཉིས་ལ་ངས་ཞང་གི་གཉིས་བཟོས་ཟེར། ཡང་སོ་ཤིང་བ་ཆེན་མི་ལས་མང་པོ་ཡོད་རེད། མིང་ཐོ་འགོད་མ། དེ་ཟེར་ཡིན་ཏོ་གི། བ་ཆེན་བ་ཆེན་རོ་ཆེ་ན་ཆུ་དེ་འདྲ་བཟོ་འགྲོ་ལེ་ཡང་ཚེ་རིང་གི་ནང་ད་ཚང་ཚང་ལ་རྒན་ང་ལ་ཟེར་རུ་བཟོ་རེད། དོ་ཙམ་ཅ་ལག་ནང་ན་ང་རུ་གི་ཟེར་ཆུ་རྒན་ལ་ཟེར་ཆེ་འགྲོ་རེད། ཡོད་ཚད་ས་བོ། ད་ཁྱི་རུ་ཁ་ཁ་གི་ང་རྒན་འདྲ་རྫུས་ང་གཉིས་དགེ་སློང་གི་འབྲེལ་བ་ར་ཡིན་ས་འགའ་སོང་གི་དེ་འདྲ་བཟོ་གི་རེད། དེ་ནང་མོ་ཤོང་པ་རེད། ཁྱི་རུ་བོད་ཉི་མ་ལོ་ང་དགོ་གནོད་ཅེས་མི་ཤེས། ཁྱི་རུ་དགོ་ཅེས་གནོད་པ་ཅེས་མེད་ཟེར། གཡོ་རྒྱ་ཟེར་བ་སྤུས་ཐོག་དེ་ལ་རེད། ཀླུ་མེད་དེ་འདྲ་མང་པོ་ཞིག་གི་དེ་གི་ངས་འདྲ་མི་འདྲ་ག་ལ་ཟེར་ཕོ་རེད། ཨོ་དེ་རེད། རྒྱ་གར་ཁ་ནི་ང་ཁུ་ཅི་སོང་འོང་ན་དེ་ཁྱི་རུ་ཚོའི་ཞག་གི་སྒྲ་གི་ཚེ་ནི་དེ་ཡག་པོ་ཡོད་རེད། མི་རྫོ་གི་ཕ་ལ་ཕན་ཐོགས་ཚུར་ལ་ཕན་ཐོགས། ཨོ་གོ། ཙི་མི། ལགས་སོ། ཨོ། ནང་མོ་ཤོང་པ་འགའ་ཁྱི་རུ་ཚོང་ཕོ་ནང་མོ་རེད་གི། ཉི་མ་ཨ་ལོ་ཚོང་གི། ང་ལ་དངུལ་དགའ་ཡང་མོ་ཤེས་བ་ཚ་མོ་ནང་མོ་ཚང་མ་དགའ་ལེ་གི་ཚོང་ཕོ་མོ་རེད་ཚ་ལེ་རེད་ད། ང་ལ་ཡེ་མེད་དངུལ་དགའ་ང་རྒྱུ་སེ་གི་ང་ཚོས་དངུལ་དགའ་སྣེ་གཅིག་བཟོ་གི་མ་རེད་དེ། ང་ལ་ད་ཕ་ལ་ད་ཞག་གི་སྒྲིན་དུས་ཀྱི་སེམས་ནང་ཡོད་ཨ་སྣེ་གཅིག་མི་ཤེས་ཨ། ད་ཁི་རུ་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་གང་གཏོང་ན་ང་རང་ཆོས་ཡིན་ཨ་བསམ་པ་ད་དེ་ཁི་ཚ་དེ་དེ་དེ་ནང་མོ་དེ་ཚོང་ཕོ་ཚ་ལེ་རེད་ད། ཏག་ཏག་རེད། ང་རེ་བསམ་གྱི་པ་ཆི་རྫི་གི་ལ་དེ། ཉི་མ་ཨ་ལོ་ཚོ་ཤོང་འདི་དངོས་པོ་ནང་མོ་ཤོང་འདི་ཚོང་ཕོ་མོ་རེད་ཀ་གོ་ཆི་རེད། ལགས་སོ། ཨོ་ཡ་མ་ལ། རྒན་ཟེར་ལེ་ཚོ་མ་ཚ་སྤྲོ་དགོ་ང་ག་རོ་འོ་བ་ཆེན་འདྲ་ལ་མི་ངོ་ཨ། ཤེས་ས་མོ། ཤེས་ས་མོ་ཚོང་ཕོ་མོ་རེད་ག་ཤེས། མི་200 གི་关注རྒྱུ་རུ་དེ་ཤེས་མི་རྣམ་པ་མི་200 གི་སྐད་ཐ་དེ་འདྲ་关注། མི་200 མ་ཚོ་དགོས་ཐེའོ་ད་ལྟ་དགོས་ཐེའོ། 250 དགོས་ཟེར་གི་ཡ་ད། 280 ཅིག་དགོས་ད། ཚེ་རིང་གི་ནང་ཁ་དྲོ་གི་ནང་ང་5000 ཞིག་བཟོ་ག་རུ་ཨོ་བཟོ། རྒན་གི་བཀའ་དྲིན་ལ་བརྟེན་ནས་ང་5000 ཞིག་བཟོ་ག་རུ་ཨོ་བཟོ། ཡ་ཙི་ཁོང་ཚོ་5000 ཞིག་བཟོ་ག་རུ་ཤིན་ཉི་མ་ལ་ཚོ་ས་ཨ་ཡི། 关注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 。ཡ་ད་དོ་དགོང་དེ་ཚ་ཞུས་ཨ། ཨ་ན་ཅེག་ཉོས་སྡོད་སུ་གི་ཚོ་ཕ་ རེད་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 རེད། ཁོང་གི་ནས་ཨོ་རེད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 ། ཡ་ཧོན་འདི་བོད་ཉི་མ་ལ་ཚོ། ཁྱོད་ཨར་ངའི་ནི་ནི་མེད་པ་ཡོག་ལེན་དུ་གུན་ང་དུས་ཚོད་ཡོད་ལེ་མ་རེད་འོ་གོ། རེད་རེད་གི་རེད་རེད་ངོ་མ་རེད། ང་དུས་ཚོད་ཡོད་ལེ་མ་རེད་འོ་གོ། དེ་ཁྱོད་粉丝200 གྲོགས་ཚོད་རེད་ད་དུས་3000 སོན་མ་བཟོ་ཚོད་རེད་གི་དང་སེམས་བདེ་མ་ཐི། 200 གྲོགས་ཚོད་རེད་ད་དུས་3000 སོན་མ་བཟོ་ཚོད་རེད། དེ་ང་རྫི་བཟོ་རྒྱུ་མ་གིན་ཁྱོད་མི་སི་ལེན་མི་སི་དྲི་མ་ཅི་མི་ཉན་རོགས། དེ་ང་རྫི་བཟོ་རྒྱུ་མ་གིན་ཁྱོད་མི་སི་ལེན་མི་སི་དྲི་མ་ཅི་མི་ཉན་རོགས། དེ་གཞན་མའི་ནང་མོ་དེ་འདྲ་ལས་མ་ཁྱོད་ང་ཕན་མི་ཐོགས་མི་ད་འདྲ་རེད་འདུག་རེད་ལ། ཨ་ཉོ་ནང་མོ་ཨ་ཉོ་རྒད་པོ་ཡོད་འདུག་རེད་ཁྱོད་ལ། རེད་རེད་གི། ཁྱོད་ཨུ་འདྲ་མ་འདྲ་ཡིན་ན་དེ་ང་རུ་གོ་སོན་ནོ་ཅིག་གཏོང་གི་དེ་ན་དེ་འདྲ་ནི་ཁྱོད་རེད། རེད་རེད་གི་ང་ཁྱོད་དགེ་ཕྲུག་ཚ་རོ་ཞིག་གི། དགེ་ཅི་ཕྲུག་བོད་ཉི་མ་ལ་ཚོ་དགེ་ཕྲུག་ཅི་འདྲའི་བཟོ་ལོ་རེད། དེ་ལྟ། ཁྱོད་ལ་ལས་མེད་ཡིན་མི་གོང་དུ་རེད་དེ་ང་དགེ་ཕྲུག་བཟོ་རུ་ཞིག་ཁྱོད་དགེ་ཕྲུག་ཡོད་མ་རེད། བཟོ་ལྟ་དང་ཁ་ངོ་བཟོ་ལྟ་ང་མི་འབེན་འདོད་མི་འདུག་འབེན་འདོད་ཟེར་སྐད་ཆ་བདེན་པ་བཤད་ན། ང་དགེ་ཕྲུག་བཟོ་རུ་ཞིག་གི་དགེ་ཕྲུག་ཆར་མི་ཀུན་འགྲོ་མེད་མཁན་ངོ་དགེ་ཕྲུག་མ་ཚ་མཛའ་ས་མང་གི་ཆུ་རུ་ངའི་དགེ་ཕྲུག་ རྒན་རྒན་རྒན། ཁྱོད་ཨ་ནི་སྐྱག་པ་ཡང་འདི་དེ་ནི་ཚུར་རེ་རེ་སྙིང་ཁ་ཤོང་བ་འདུག་ང་བོད་ཉི་མ་ལ་ཚོ་སེམས་ཕ་ཤི་ལེ་རེད་འགྲོ་བསམ་གི་མ་རྩ་ག་འདི་མེད། ད་ཚ་ནི་ད་ཨ་ནི་གི་རྒད་པོ་དེ་ནི་སེམས་སོགས་ཅི་ཅི་བཟོ་དྲན་ཡོང་བསམ་གི་དེ་ཅི་ཕན་རེད། དེ་ཁྱོད་རང་ང་ཕན་མི་ཐོགས་འགྲོ་རེད། ཨོ་ཀེ། ཁྱོད་རང་ང་ཕན་མི་ཐོགས་འགྲོ་ལེ་རེད། དེ་ཕན་གྲོགས་མི་ཐོགས་ས་མང་གི་ཁྱོད་རང་ང་ཚོད། ཨོ་ཀེ། བཟོ་ལྟ་ན་ཅི་ཡོད་ད་འདི་ལས་བོད་ཉི་མ། བཟོ་ལྟ་ན་དངོས་པོ་མ་ཤེས་ཤེས་འདུག་གི། ཅི་ཅི་ཞྭ་ག་ཁ་ནས་ཆོག་སྒོར་སྤུས་ཚད་བརྗོད་ན་ཅི་ཤེས། ང་ཨོ་ཀེ། ངོ་མ་ཁྱོད་ཅི་ཙུག་ཁྱོད་ངོ་མ་བཀའ་དྲིན་ཆེན་པོ་ཡིན། ང་ལ་བོན་སྲིན་ལ་རོ་ཡེ་ནི་མི་ཙོ་ན། དེ་ངས་ཁྱོད་རང་དེ་འདྲ་དྲན་ཤེས་དུས་དེ་ཚོད་ལ་དྲི་མ་དྲིན་ལན་སྤྲད་སོང་ལ་བསམ་པ་སྐྱོང་གི་རེད། དེ་ནི་ཕི་བཀའ་དྲིན་ཆེན་པོ་ཡིན་དྲན་ཁ་གི་བཀའ་དྲིན་ཆེན་པོ་ཡིན་བཀའ་དྲིན་ཆེན་པོ་ཡིན་བརྫིས་དུས་ཅི་ཕན། དེ་དོན་དག་འགྲོ་གི་མིན། འོ་ཡ་གི། ཨ་ཁུ་དེ་རེད། འོ་ཡ་རེད་ཟེར་ཅིག་ཁ་ཁར་དུང་པ་མ་རེད་ཟེར་ཅི་རེད་ཡིན། ཉི་མ་ལ་ཚིག་དེ་རེད། འོ་ཡ་ཟེར་ཅིག་ཧ་ཁུ་དུང་པ་མ་འདྲ་ཅིག་ཅི་རེད་དགོས་འདི། འདི་ཡོད་ཡོད་དེ་ཡིན་ཐེ་དགོས་དེ་ཡིན་ཐེ། ཀོང་དུ་མེད་ཁི་ང་ཀོང་དུ་ཅི་རུ་ཤི། ཁ་དྲོ་ཁ་དྲོ། ཡ། འགྲན་ཟླ་ཤ་ཅིག་རྗེས། ཨོ་ཡོད་གི་ཨོ་ཡོད་གི། ཁོས་ཕ་ཅིག་བཙལ་དུ་དེ་ནས་གནང་རྒྱུ་ཅི་འདྲ་དུ་ལྟ། རྒད་པོ་ཨ་ཉོ་བོད་ཉི་མ་ལོ་ཚོ་ཆ་ཚང་ཡོད་ཟེར། ཨ་ཉོ་སང་ཡིན་ནི་ཡོད་ཀྱི་ཡོད་ཟེར། ཡ། ཨོ་གི། ད་དེ་རེད་ཌིས་ཀོ་དྲག་གི་རེད་འོ། ཉི་མ་ལོ་ཚོ་དྲག་གི་རེད། དེ་ཁྱོད་དྲ་ཐོག་འགྲོ་ལས་སོན་ནང་གི་གཏོང་འདུག་ག་ལྷ་ལ་སྐྲག་ཀླུ་ལ་སྐྲག་བསྡད་ནས་ཡ་རྗེས་མ་རྩ་འགྲོ་རྒྱུ་མ་རེད། རེད་རེད་རྒན་རེད། ཡིན་ན་དེ་རིང་ང་ཤེས་ཚེ་དེར་ཁྲ་མ་ནུས་ཅེས་རྒན། ཚེ་དེ་ལ་ཁྲ་མ་ཉུ་ཟི་ལས་གི་རེད། ཚེ་དེ་ལ་ལས་མ་ཉུ་ཟི་ལས་གི་རེད། ཚེ་དེ་ལ་མྱི་ངོ་དེ་ང་གི་ཅི་ཟེར་གི་བོད་ཡིག་རེད་ཟེར་ཁྲ་ན་ཨ་ཆོག་བོད་ཡིག་ཡོང་། བོད་ཡིག་ག་ཅི་འདྲ་མ། ད་གཟོད་ངོ་གི་སྨན་ཁང་སྐོར་གྲངས་རྫོར་ལ་དེ་ན་ན་སི་ཁྲ་ན་ཆུ་མ་འདི་སུ་ཀོ་ཙི་འདི་སུ་ཐོ་ང་གི་འདི་སུ་ཐོ་ཡོད་ཡོད་ལ་ཁྲོ་མོ་ཞིག་ཌིས་ཀོ་ཨང་། ད་ར་ཡར་ལོང་ཧྥན་ཏ་ཡར་ཞིག་ཡར་ལོང་དུ་ཌིས་ཀོ་ཁྲ་མོ་འཛའ་ཆེ་ས་འགི་དུ་བོད་ཡིག་ཁྲ་མོ་འཛའ་ཆེ་ས་ངས་ལྟ་རོགས་སོ། པན་ཏ་ཆི་ཆི་གེ་རུ་ཞིག་གི་ངི་པན་ཏ་ཡེ་མི་ཤེས། པན་ཏ་བཟོ་ས་ཆུ་རུ་ལང་ནང་ལ་འགི། ག་ན་ཡོད་གི། ཏོ་ཁག་ཐེ་དེ་ན་ཕི་འཛག་གི་རྩོད་དུ་རྒྱ་ཡིག་སྙིང་བརྩེ་བ་རེ་ཞྭ་མ་དུ་རྩོད་དུ། ཁག་ཐེ་ན་པ་ཨོང་། ཁྱག་དེ་ས་ཆུ་ཕི་མོ་ལོ་ལ་ཕ་འཛག་གི་རྩོད་དུ་སེང་ཆོ་ཁ་ངོ་ཁྱག་དེ་ས་ཕི་མོ་ལོ་ལ་ཕ། ཡ། ད་ཁྱག་དེ་ཚོ་རྒྱ་ཡིག་སྙིང་བརྩེ་བཞིན། ཨ་འདྲ་རེད། ཁྱོད་ཧྥན་ད་ས་ཁྱོད་རྒྱ་ཡིག་མི་ཤེས། ལ་ང་རྒྱ་ཡིག་མི་ཤེས། ད་རེད་ད་རེད་ཨོ་ཡ་ཨོ་ཡ། ད་རེད་གི་མ་གོ་དོ། ད་རེད་འདུག་ལ་རེད། ད་རེད་འདུག་ལ་རེད། ད་སོན་མང་ཁང་སྐོར་འགྲོ་འགྲོ། མང་ཁང་ཕ་ཁ་ལ་སྐོར་འགྲོ་ལ་རེད་གི། ཨ་འདྲུ་ཕ་ཅིན་དུ་འདྲུ་ཕ་བཟོ་ཡོད་ག་རེད་དགའ་སང་གི། གཞན་ཁྲི་ས་གི་ས་ལས་ཧྲིན་ཚན་འདྲ་ཅི་བོ་མ་རོག་གི། ད་མེད་ན་སྒོ་ཁྲ་གི་ཐུ་ལས་ཅི། ཁང་འདུག་མང་ཁང་སྐོར་གྲངས། ད་ངའི་ངོ་བ་སྐོར་གྲངས། ཨོ་ཡོ། ཁ་པར་ཕ་ཡོ། ཨོ་ཡོ་གི། གཅིག་གཉིས་གསུམ། གང་ཅི་ཡོད་ས་མི་འདུག་ཨོ་ཡ། ད་ཕ་ཁྱོད། ཨོ་ཡ་གི། ཁྱོད་དེ་སྔ་ཨ་ཉུ་དུ་ཡོད་ཟེར། ཨ་ཉུ་སོ། རྐང་འགྲོ་མེད་མཁན་ང་རྐང་འགྲོ་ཅི་རྒྱ་རི་ཚེ་རིང་། ད་སུ་ཡོད་ལེ་རེ་ཁོ་པ་ནོ། ད་ལྟ་ཁོ་པ་ནོ་ཨ་ཉོ་ཡོད། དེ་ནི་ད་གྲོགས་ཤ་གྲང་མོ་རྒྱག་ཤ་གྲང་མོ་ལེ་རེ་གི། གི་ཤ་ཡོང་འདྲ་གི། རྐང་འགྲོ་མེད་མཁན་ང་རྐང་འགྲོ་ཅི་རྒྱ་རི་ཚེ་རིང་ནི་ན་མ། ཉ་ད་པ་ད་ཕི་ཆོན། ཀྲུང་ཅེ་དེ་ད་ལྟ་ང་གི་གཉིས་ཀྱི་དེ་གཉིས་དགོས་ལེ་རེ་གི། སུ་མགོ་མ་ག་ནས་ནས་ཟེར་དེ་ན་ནས་འདུག་འོ་དེར་ད་རེད་ཤི། ཡོད་གི། ཡང་ཀི་ཐ་དེ་འདྲའི་རྐང་འགྲོ་ཤོར་ནམ་ཀི་ཐ་དེ་འདྲའི་རྐང་འགྲོ་མི་70་གི་རྐང་འགྲོ་རྒྱག་ན་ཕན་ས་3000་རེད་འདུག་ད་དོ་དགོང་། བོད་ཉི་མ་ལ་ཚོ་མི་70་གི་རྐང་འགྲོ་རྒྱག་དགོས་རེད། མི་70་མི་70། ཆི་ཞིག་རེད་ཀི་ཐ་དེ་འདྲའི་རྐང་འགྲོ། ངས་དྲི་བ་བཙལ་ལོ་རེད་དེ། ཨའི་ཡང་སྙིང་སྟོད་དགོས་རེད་དེ། བོད་ཉི་མ་ལ་དེ། ཁྱོད་སུ་ལྷ་ས་ཡོད་ལེ་རེད། རང་གི། དེ་རྗེས་མང་གི་ང་ལྷ་ས་བཙལ་ནས་ཁྱོད་རི་ཕན་དྲི་མ་ཐུག་ལི་ཉེན་ཁ་འགའ་ཨ་སྒོ་ལོ་པོ་དེ་ནོ་བཏང་དེ། རང་གི། ཉི་མ་ལོ་གི་ཕན་དྲི་མ་ཐུག་སང་སོང་ཟིན་གི་ལོ་པོ་བཟོ་ད་ལྟ། རང་གི། རང་གི་ཁྱོད་ཁ་དྲོ་ཚེ་ནས་ལོ་རྒྱ་ང་ལས་མེད་རྒྱ་ངོ་མ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ད་ཁྱོད་མི་ཤེས་ད་ལ་རྩེད་མོ་རྩེ་གི། ཡོད་ཡོད་ཡོད་མ་གཏོགས། འདི་ཁ་དྲོ་ཁ་དྲོ། ད་ཁྱོད་མི་40་མ་ཚུགས་དགོས་ས་མ་འོང་གི་མི་40་རྐང་འགྲོ་རྒྱུ་རེད་དུ་དོ་དགོང་ཕན་ས་3000་བཟོས་ཡོད། ཡོད་ཡོད་གིན་ཡོད་ཡོད་གིན་ཁ་དྲོ་ཚེ་རིང་ད་ངོ་མ་ང་ཁྱོད་རྫོགས་ཕུལ་ས་མེད། ངོ་མ་ཁྱོད་དྲིན་ཆེ་པོ་ཡིན། ང་ཕན་ས་3000་4000་ཁྱེད་རང་ཚང་མ་ཁྱོད་བཀའ་དྲིན་ཡིན་ངོ་མ་ཡིན། ད་ཁྱོད་རང་གི་ཕན་ས་རོགས་ཀྱི་དེ་ངའི་བཀའ་དྲིན་རེད་དེ། ང་གི་ལྷ་ས་བཙལ་ནས་ཁྱོད་ང་ཚོའི་བཀའ་དྲིན་ཆེ་གི་བཟོ་སང་གི། ཨོ་ཡོད་གི་ཨོ་ཡོད་གི། ང་མོ་ནང་རྒྱུ་ཡག་མོ་གི་གཟུགས་པོ་བཟོ་ལྟ་ཡག་མོ་གི་དེ་ཆུ་ད་ཉི་མ་ལོ། ཨོ་གི་ཨོ་གི། དེ་སེ་ཨ་ཉོ་དེ་ནི་ཁྱིམ་མཚེས་གྲོང་རོགས་སུ་རོགས་ལྟ་མི་གི་ནི་ལྟ་རོགས་རྫོགས་གི་ད་ཡང་། ཨོ་ཡོད་གི་ཨོ་ཡོད་གི། ཡ་ད་མི་15་རྐང་འགྲོ་རྒྱུ་རུ་རྫི་དེ་རེད་གི་གོ། ཨོ་ཡོད་གི་ཨོ་ཡོད་གི་ཁ་དྲོ་ཚེ་རིང་ལོ་རྒྱ་རྒན་ཁྱོད་ཁ་དྲོ་ཚེ་རིང་། ཚེ་རིང་གི་ངའི་རྐང་འགྲོ་མེད་ཀྱི་རྐང་འགྲོ་རེད་རྒྱུ་རུ། མི་15་རྐང་འགྲོ་རྒྱུ་རུ་རྫི་དེ་མི་15། ཨོ་ཡོད་གི་ཨོ་ཡོད་གི། མི་15་རྐང་འགྲོ་རེད་རྒྱུ་རུ་ཚེ་རིང་གི་ལོ་མི་ཁྱོད་ཁྱོད་3000་བཟོ་གི་རེད་ད་ཁྱོད་རུ་དུ་རུ་དུ་རུ་ཁི་ཚེ། ཨོ་ཡོད་གི་ཨོ་ཡོད་གི་ཁ་དྲོ་ཚེ་རིང་། ཅི་རེད་ག་བོད་ཉི་མ་ལ་ཚོ་ད་རེད་ག་ཨོ་ཁེ། ཨོ་ཡོད་གི། ད་3000་ཁ་ལ་བཟོས་གི་ད་ཚེ་རིང་། ཨོ་ཡོད་གི་ཁ་དྲོ་ཚེ་རིང་ལོ་བརྒྱ། ཨོ་ཡ། ད་ཚེ་རིང་ཚོ་ག་རི་ག་བཟོ་དུ་རེད་པེན་ཁྲི་བཟོ་དུ་རེད་ཅི་ཤེས་མ་དེ་ད་བོད་ས་བོད་ཉི་མ། ཡ། ད་ཞོག་ཚོ་ཁྱོད་ཁྱེད་རང་ཅི་བཟོ་ངས་དུ་བཟོ་ཅི་བཟོ་ཅི་མཇལ་ཡོང་དོ། ཞོག་ཚོ་ཚོ། ཞོག་ཚོ་ཧྲི་ལི་ཀྲོང་མོ་འགི་དོ། ཞོག་ཚོ་ཡོད་ལོང་ལ་ཧྲི་ཞོག་ཚོ་ལ་ཧྲ་ལོང་ལ། ཧྲ་ལོང་ལ། 我看一下，我看一下他的龙什么样子。你多一起去。好。 好。 你妈了操。 不是老师，我们多一起，小子一个人。 不需要。 啊，对对对对对对，就这样的。哥哥再说一个，让小子再开心一下，上一个红龙。 ཡ་ཆ་ས་ཞིག་ངེད་དུ་བཟུང་། ཡ་ཆ་ས། 就这样打吗？ 不要打， 哥哥讲俺是里面的什么的都呀。 小子一个。 ལོ་ད་རིང་སྔོན་མ་མཇལ་ཚར་ཏེ་ད་ད་ཚོ་མི་འགའ། ད་ཀུན་འགྲོ་ཚར་ཏེ། ཡ་ད་ཁྱོད་རང་ངེད་ཀྱི་མི་རེད་ལ་ཕན་ས་50་50་ལོ་ཁྱོད་རང་ཕོངས་དེ་ལ། 我的龙是这样的，对，老师。 现在糟了吧？ 那个龙是蓝色的。 现在糟了嘛？但我就1点钟过来啊，1点钟过来啊。ད་ལྟ་བཙན་འོང་ཅི་བཟོ་གི་རེད་ཉི་མ་ལོ། ཨ་ཡ་ཨ་མ་ག་གི་ཅོ་ཨ་སི་ཨ་སི་ཨ་མ་ཨ་ལོ་ཡ་ཅོ། 我1点钟过来，兄弟。就昨天比昨天晚上早一点来，好吗？昨天晚上来到那边时候还没演出嘛。 点点关注。 呀。ད་ཧྲོ་ཁྲིན་ཕ་ཁོ་རེ་ནོ། ད་ཁྲིན་ཕ་ཆུ་ཤི་ལོ་ཧྲི། ངས་ཀ་ནི་ས་གི་ནི་ས་གི་ཉུལ་དུ་མ་ཤ་ཅུ་ཁྲི་ཚོ་ཤ་ཇ་ཀྲོང་། ད་ལྷ་ཤེས། རྒན་གཙོ་གི་ནི་རྒན་ཕ་ཚོའི་དགའ་དགའ་རོ་སེ་མོ་གོ་ཨ་ཐེ། དགའ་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 འདྲ་རོ་སེ་དུས་སེ་ཁྱེད་མི་དགའ་དོ་གོ་ཨ་ཐེ། ང་གྲོགས་པོ་ནང་ནས་དགའ་དགའ་ཟེར་ལེ་མེད། འོ་དེ་མི་ཟེར་ན་དྲག་སྟེ། ཁ་པར་འདྲ་བརྗེད་མ་འདུག་ཞག་པོ་བཟོ་ཚར་ལ། ལ་ཤེས་དེ་ཡིད་སེམས་འདྲ་མོ་རྒྱ་ཐེ་ཨ། ཤི་པི་འདྲ་བརྗེད་མ་འདུག་ཁ་པར་འདྲ་བརྗེད་མ་འདུག་གོ་དེ་ཚོ་ཚོ། ཨའོ། དགའ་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 འགྲོ་ཤིན་ཏུ་ཁོ་ན་ཡི་ཤི་མ་འོང་གོ་ཨ་ཐེ། ཨོ་དེ་དྲང་མཛེས་རེད། 哎呀，老大回家。 གོ་ཨ་ཐེ། ཨོ་ཡ། ང་ཞིག་དགའ་དགའ་རེད་གོ། ད་ཕྱི་རུ་ཁ་རོག་བསྡད་ན་དགའ་ས་རེད། དགའ་དགའ་ཀོ་རེ་ཀོ་རེ་གཉིས་བརྫིས་ན་ཁྱེད་མི་ཤེས། ནང་ས་ས་དགའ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 ་ཤེས་དགོས་ན་ཤི་མ་འོང་གོ་ཨ་ཐེ། མ་མ་ཅི་ཞུ་མ་ནི་ལན་གི་ཀོ་ཉ་མ་ཚེ་རི་ཚོ་ད་ཨོ་མོ་ཐ་མ་ལན་གི། ཚེ་རི་ཚོ་ད། ཚོ་ད། ཚེ་རི་ཚོ་ད། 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 ཨོ་ཚེ་རི་ཚོ་ད། ད་མི་ཤེས་འདྲ་དེ་རྗེས་ནི་ཚོས་དྲ་དྲ་འདྲ་སྐྱིད་སྐྱིད་འདྲ་བཟོ་མ་གོ་ཐེ། དགའ་དགའ་རེ་ཡོང་དུས་རྒན་གང་འགྲོ་པ་བདེན་པ་རྫུས་གོ་ཐེ་དགའ་དགའ་འདྲ་ཟེར་མ་འོང་། ངས་རྫོ་མ་མྱོང་དགའ་དགའ་ཁུར་མ་རེད། ཨོ་དེ་དེ་ཁྱོད་རྫོ་མ་མྱོང་ན་ཁྱོད་དགའ་དགའ་འདྲ་ཡིན་ནི་འཛུམ་མདངས་འདྲ་བསྟན་མ་འོང་གོ་ཐེ། ང་ཡ། དཔའ་མོ། ཁྱོད་གད་མ་བ་ཁྱོད་ཚ་པོ་ཟླ་བ་དགའ་དགའ་འདྲ་རྫོ་འོང་ཁྲོ་ལི་ཉན་ཀ་རེད་ད་ཁྱོད་ཁ་རོག་སྡོད་དུ་དགའ་རེད་གོ་ཐེ། ཁྱོད་ཁ་རོག་སྡོད་གོ་ཐེ་ཁྱོད་སྐྱོང་ལེ་མ་ང་ཞིག་དགའ་དགའ་རེད་ད། ཨོ་ཡ། ཁ་རོག་སྡོད་དུ་དགའ་ཁྱེར་གོ་ཐེ། ཁྱོད་ཡིས་ན་དགའ་དགའ་ལ་ཡིས་ན་རྗེས་ནི་ཤི་དར་རྗེས་གི་མ་ཁ་རོག་སྡོད་དུ་དགའ་རུང་གོ། ཨོ་ཡ། ཨོ་ཡ་ད་དེ་རེད། གུ་གུ་ཅ་གུ་གུ་ཅ་ལན་ངས་ཁྱོད་རང་ང་དགའ་དགའ་བྱེད་མ་ཚོད་ཁྱོད་རོགས་རྫུས་ཡ། གུ་གུ་ཅ། ཁྱོད་ང་ལ་ཤུམ་དེ་ཤ་ཚི་འདྲ་ཚོ་དགའ་དགའ་འདྲ་བྱེད་མ་གོ་དེ་ང་དགའ་དགའ་ཨ་ན་ཡོད་ཚ་རེད་དེ་ནི་ཁྱོད་ང་ལ་དགའ་དགའ་འདྲ་བྱེད་ན་ཡག་མོ་འོ་ས་གི་ལ། ཕ་ཁ་རོག་བསྡད་ན་དགའ་ཁྱེར་གོ་དེ། ཨ་ཡ་ཡ། ཁོ་ར་ན་བུ་མོ་ཡེ་ད་ཡེ་ནོ་ནི་སོ་དང་གོ་ན་ཀི་དང་ཕ་ཁྲི་པེས་གི་ཁྱོད་རེ་ང་ལ་དགའ་དགའ་འདྲ་བྱེད་མ་འོ། དེ་ནས་ཡིན་ནོ་ཏི་ཏོ་ཧྥང་དུ་ཁྱོད་རེ་ཀྲི་གི། ཀྲི་པུ་རི་ཞོ་ཙི་ཡིན་ལ་མ་འོ་མ་ཧྲོ་ལ་མ། ཁོ་ལའོ་ཧྲི་ཁྲེ་ཕ་ཏེ་ན་དེ། 我们赢了，还是输惩罚，真的是。 就是我们赢了，让他故意骂你，骂你们。 对啊，他赢了嘛，我们是被爱，他如果他赢了， 骂几个了，我们赢了。དེ་མ་མི་རུ་མ་ཡིན་མི་རུ་མི་རུ་ཁྱོད་རང་རྫོགས་དགོས་ལེ་མ་ཡིན་དེ་མི་རུ་བཙན་འདི་རེད་ད། ཁྲེ་ཕ་ངེད་ཚོ་གི་ཚོ་འདི་དུས་ངེད་ཚོ་ཆི་ཤེས་ཐེ། དེ་ནས་འོ་ན་ཕི་ཁྱོད་རང་རེ་རྫོས། ཡ་ཕི་ཁྱེད་རང་རྫི་སི་ཞོ་རྫི་དང་རྫི། མི་རེ་མི་རེ་ཁྱེད་རང་རེ་རྫོས་སི་ཁྱེད་རང་རྫོས་ལེ་འདྲ་ཆགས་འདི་ད། ད་སི་སེམས་ལ་ཁྱེད་རང་ཡོད་མ་རེད་དགའ་དགའ་ངེས་རེད། ཡ་ད་ལྷ་ཤི་ཡ་སེམས་མི་ལྷ་ཤི། ད་ཚོ་ཁྱེད་རང་ཡིན་མདོག་སྟོན་མ་འདུག་ད་ལྟ་གྲོགས་པོ་ནི་གཅིག་ལ་ནོར་བུ་གཅིག་ལྟ་ཚ་དང་དགའ་དགའ་ས་ག་ཞིག་ཁྱེད་རང་རི་ན་ར་ཞོ་ར་ཞོ་རི་ན་ང་མདའ་ཞོ་སྔ་ལས་རོ་དགེ་ང་རེད། འོ་ཡ། ངས་དེ་ཚོ་གི་ཞོ་རྫི་ལ། ཞོ་རྫི་ཆགས་དུ་ན་སོ་དེ་གི་ཁྲལ་རི་གཏོང་ལེན་འགྲོ་བའི་དེ་ར་ཤེས་མ་ཆོག་གང་འཕྲོག་པ་དེ་དབང་ཆ་འོ་མ་ཨ་ཆོག་གོ་ཐི་པ། ང་ལ་མི་དང་ཁྱོད་ལ་མི་དགོས། ད་དབང་མོ་ཡ་དབང་མོ་ཡ། རེད་ཡང་ཅི་གོ། དབང་མོ་དུ་ཤ་ང་ལ། ཁྱོད་ཚོ་བོད་པའི་ཁ་བཤད་དུ་ཉི་མ་ཨོ་ཁེ། ང་ཅི་མི་ཤི་དོ་ཅི་དོ་ཉི་མ། དོ་ད། ད་ཞལ་ཚོ་ལོངས་སྤྱོད་ཡོད་ས་མང་གི་ད་ང་འགྲོ་ལ་ཡོང་། ཇུ་ཇུ་ན་ཁྱོད་ཇུ། ཁྱོད་ཚོ་ལོངས་སྤྱོད་ཡོད་ས་མང་གི་ད་ང་འགྲོ་ལ་ཡོང་། ག་ལ། ང་འགྲོ་ནི་ཙ་བོ་ཁོ་འདི་ན་མ་ནོ་མ་ཙི། མ་མོ་ད་ཇུ་དོ་ཇུ་དོ། ཇུ་ཇུ་འོ་མོ་ས་ད་ཟི་ཁྱོད་ཅི་བསྡད་ཀྱི་མོ། ཁྱེད་རེད་ད་ཁྱོད་ཀོ་པེ། ཁྱོད་ཀོ་པེ་པ་རང་སུ་ཡང་ཁྱེད་ད་ཕ་ཇུ་ར། ད་ཁོ་ག་ཅག་ཇུ་དོ་དང་པོ། ཕྱུག་ཇུ་དོ། ཞའོ་ཙི། ཁྱོད་དཀར་རོ་དེ་ན་དེ་ཚེ་དེ་ན་ལ་ཅི་རྫོགས་མ་སྡོད་མ་ཚུགས་དེ་ངུ་དུས་འོང་ཡོད་རིན་པོ་ཤོད་གི་རེད་ལ་ཁྱོད་ག་སེ་ངས་ཁྱོད་དགའ་དགའ་འདྲ་བྱས་སོང་ན་ཁྱོད་སུ་དེ་ཡིན་དྲན། འདོད་དུ་གྱུར་མ་ཚུགས་དེ་ནས་ཨ་ཅག་ཁོང་ཁྲོ་པ་དེ་ལ་ཁྱོད་འོང་ལས་མ་འོ། ཁྱོད་ང་འདྲ་དགའ་དགའ་བྱས་ཤིང་སུ་དེ་ཡིན་དྲན་འདོད་གི་རེད་འདོད་ཤེས་གི་རེད་བ་ཡོང་། ང་ཚོ་ཁྱོད་རི་ཁ་རོ་དེ་དེ་ཡོ་ཡོ་ཙ་ཡོ་ཙ་ཧ་པོ་ཧ། ཡ་ད་དབང་མོ་ཟོས། ད་ང་ཁྱེད་སྡུག་མ་ཁྱེད་ཡིན་ན་རྫོགས་གི་ར་直播惩罚རེད་མི་ཚོ་གནས་མེད་སེམས་མ་རེད་རེད་ལ་ཡ་སེ་གི་རེད། ད་ང་སེམས་མི་ཤེས་ད། ས་ལ། ངས་ཚེ་རྫོགས་དགོས་དེ་ནས། ཡ་ཡ། ངས་རྫོགས་དགོས། ཡ་རྫོགས་ཤོག་རྫོགས་ཤོག་དེ་གོང་ཁྲོ་པ་དེ་ཁྱོད་ཁུར་རེད་ཟེར་ཁྱོད་ཁུར་ཁྱོད་རེད་འདུག་གྱུར་གོང་ཁྲོ་པ་དེ་བདག་པོ་གཅིག་གོ་མནའ་མ་57ཡོད་རེད་བ་ཤེས་དེ་རེད་མི་ཁྱོད་ཁུར་རེད་ནི། ལོས་ཉི་མ་ལོ་ཚོན་དེ་གོང་ཁྲོ་པ་དེ་བདག་པོ་འདི་རེད། ཡ་ད་རེད་ཅི་ད་དུ་སོ་སོར་བཟོ་གི་མེད། ཚོང་ཚོགས་ལ་ཆེ་རིག་གི་ཆེ་རིག་ང་དེ་མོ། སྐད་ཆ་བྱུང་དེ་མ་དུ་ཀྲི་ཀྲི་ཚེ་རིང་ཡག་བྱུང་། ད་ཉི་མ་ལོ་ཚོ་ནའི་སི་ཀ་རི་ཆེ་མ་ན། རང་གི་关注好吗？家人们，请关注。 ཡ་最后最后哥哥讲我们两个一对，你们几个打一对嘛，最后打一把嘛。 刚80真正的没有票，那行。 ཡ་我走了。ཉི་མ་ལོ་ཚོ་ལ་ད་འདི་མ་ཚོ་རྗེས་ལ་མེད་དོ་དགོང་ཁུ། མ་ཡོང་གི་དེ་བུ་མོ་གི་དེ་ངའི་ཁྲིམས་ཁང་རེད་ཨ། གནས་མེད་ཟེར་ལེ་མེད་འོང་། ངས་ཁྲིམས་ཁང་བྱས་དེ་ལ་གནས་མེད་ཟེར་ལེ་མེད་ཨ། ཤི་ཏང་འདྲ་ཉི་ཀི། ངའི་ཆང་དང་འདོད་ཡིན་ང་། སང་ཉིན་གནངས་ཉིན་ངའི་ཆང་དང་འདོད་ཡིན་ཨ་ཀོ། 然后不是后面他来了，你 ཚེ་རྫོགས་ལ་དེ་ནི་ང་སེམས་སྐྲ་མོ་སྡུག་དེ་ཡ་ཟ་མེ་སི་མེ་ཏོ་ཁོ་རེ་ཏིང་ཨ་འདྲ་འདྲ་ཆ་རྫོགས་རེད་ཉི་མ་འདྲ་དེ་གི་ང་ལ་ཕ་ཤ་ཤུ་ས་ཏོ་ན་ཤི་ཤུ་ས་གི་ཟ་གི་རེད། ཡ། 哎，昨天晚上你说的时候有一年多少吗？ 拉萨什么时候来？哦，你忙完了吗？那个作品，那个作品，我明天、后天可以出吗，大哥？ ཁ་ཚོན་票价嘛，怎么昨天晚上？ 你给我跟车里面说一下啊，说明天处理出动，今天做个呢，就俺做做个的，你送你弄你，弄你快些出，对。 哦， 对，后面一年多少我在看你那里，哎，睡的不是一个。 ལང་བ་ཆི་ཐང་མ་上是扣给吗给？ ད་ང་ཁོང་གོ་ཅི་ཅི་མེད་དེ་作品དེ་ཕར་འཕྲོག་ཐུབ་ན་ལས་ཀ་ཅིག་ཐོབ་དུས་ད་དེ་འདྲ་ཡིན། ཡ་ཧྥང་ད་ང་ལང་ནོ་ཚུར་དྲངས་དུ་མི་རེ་རེ་ཡི་ཡི་གདོང་རེ་རེ་གཏོང་ཅིག་དགོས། ཉི་མ་ལོ་ཚོང་གི། 从谁开始呀？我们开始来，我们开始来。གདོང་རེ་རེ་གཏོང་དུ་གདོང་རེ་རེ་གཏོང་དུ་སུ་སུ་འདྲ་ཆོག་ཅེས་ལྟ། ཡི་གདོང་གཅིག་གཏོང་ཡ། ཤོད་རྒྱུ་ཤོད་རྒྱུ། མི་རེ་རེ་གིས་གདོང་རེ་རེ་གཏོང་ལ། 你的苹果按你上好听是好的，那让他们唱一下苹果按你上。ང་ན་ད་ག་ཅིག་གི་苹果按你上འདོན་རྫོགས་སི་ཀ་ཁྱེད་རྣམ་པ་ཚང་མ་དེ་གཏོང་ཁ་ཆེ་ཨ་ཅུ་模仿一下。我的苹果按你上模仿一下。 苹果按你上模仿，这个。 འདི་ཡ་ཐོ་གོང་རི་ལ་གང་ཆེ་གོ་ཡོ། རྒན་ཁྱོད་ཀྱི་ཤེས་འདུག་དེ་ལས། ཅོ་ཁྲི་གི་模仿一下。 རྒན་ཁྱོད་ཤེས་ན་ཆ་གཏོང་དང་ནི་གཏོང་ནི་མེད་ཤི་ང་ཤེས་ཚད་མི་ཤེས། ཅོ་ས་འདི་བོད་ཡི་ཐོ་གོང་རི་ལ་རི་ལ་གང་ཆེ་གོ་ཡོ་ཅོ་ཁྲི་གི་很简单呀。ཡ། རི་ལ་པོ་ཡི་ཐོ་གོང་ཉེ་བ་ཉེ་བ། ས་འདི་བོད་ཡི་ཐོ་གོང་རི་ལ་གང་ཆེ་གོ་ཡོ། ད་ང་ཤེས་ད་ང་ཤེས། ས་འདི་བོད་ཡི་ཐོ་གོང་རི་ལ་གང་ཆེ་གོ་ཡོ། གོང་ལ་ཉི་འོད་འཕྲོས་ཡོད། གོང་ལ་ཉི་འོད་འཕྲོས་ཡོད། བྱང་ཆུབ་སེམས་དཔའི་གདུང་རྒྱུད། ཐུན་མོང་ལྷ་ཡི་རྗེས་འཇུག་ཨོ་ཡན་ཅིན་ཐན་ཡན་ཅིན་ཐན། ད་རེད་དེ། རེད་རེད་བུ་ཚོ། ཨ་མའི་གོང་གི། ད་དེ་ཚད་ཡི་ཚད་དེ་ལ་ཅི་ཤེས་མི་འདུག་ཆག་གི། ས་འདི་བོད་ཡི་ཐོ་གོང་རི་ལ་གང་ཆེ་གོ་ཡོད་གོང་ལ་ཉི་འོད་འཕྲོས་ཡོད། ཡ་ཁྱོད་མགོ་ག་ལེར་འཛུལ་ག་ངས་རྫོང་། ས་འདི་བོད་ཡི་ཐོ་གོང་རི་ལ་གང་ཆེ་གོ་ཡོད། ས་འདི་བོད་ཡི་ མཐོ་སྒང་རི་ལ་གངས་ཀྱིས་བསྐོར་ཡོད། གངས་ལ་ཉི་འོད་འཕྲོས་ཡོད། གངས་ལ་ཉི་འོད་འཕྲོས་ཡོད། མི། ད་མི་ང་ཡི་སྡུག་བསྔལ་ཤི་ས་མི་འགི། མི་འདི་ཨ་ནི་གོང་གི། ད་གངས་ལ་ཉི་འོད་འཕྲོས་ཡོད། མི་འདི་ཨ་ནི་གོང་གི་དེ་དཔེ་བརྗོད། ད་མགོ་འདི་ཚོ་ལ་མང་ཁྲ་ལ་མང་ཁྲ། ཡང་ད་ས་འདི་རྩ་མི་འདྲ་འདུག་ས་འདི་ཅི་ཡང་། ས་འདི་བོད་ཡིག་ཐོག་གོང་ཀླད་པ་ཆུ་འདི་ཆབ་ཆུ་འདི་འདི་ཀླད་པ་དྲན་ཁ་སྤྲང་མོ་འདི་འདི་ལ་གོ་རེད། ཡ་ག་ལེ་རྫི་ཤོ་ད་ག་ལེ་ལ་ངན་ཡི་ད་ཡི་ད་ བོད་ཡིག་ཐོག་གོང་རི་ལ་གངས་ཀྱིས་བསྐོར་ཡོད། ས་འདི་བོད་ཡིག་མཐོ་སྒང་རི་ལ་གངས་ཀྱིས་བསྐོར་ཡོད། གངས་ལ་ཉི་འོད་འཕྲོས་ཡོད། གངས་ལ་ཉི་འོད་འཕྲོས་ཡོད། མི་འདི་ཨ་མྱེས་གངས་ཀྱི། མི་འདི་ཨ་མྱེས་གངས་ཀྱི། བྱང་ཆུབ་སེམས་དཔའི་གདུང་རྒྱུད། བྱང་ཆུབ་སེམས་དཔའི་གདུང་རྒྱུད། ཁུ་དབོན་ལྷ་ཡི་རྗེས་འཇུག་ཁུ་དབོན་ལྷ་ཡི་རྗེས་འཇུག་དེ་ནི་སྲིད་པའི་ཨ་མྱེས་གངས་ཀྱི་རེད་དེ། སྲིད་པའི་ཨ་མྱེས་གངས་ཀྱི། ང་ཤི་ས་མང་གི། ངོ་ད་མ་ཤེས་ཤེས་འདྲ་ཡོད་འགྲོ་ཉི་མ་ལ་སོང་འདྲ་ཡ། ན་ཅི་འོ་མོ་ཚོ་མཚོ་ཚེ་རི་ཚོ་དགའ་སང་ཞིག་ཡང་འཇོན་ད་ལྷ་ཞིག་ལ། ཅི་བ་ན་རེ་ཐོག་གི། ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཀྱིས་བསྐོར་ཡོད། ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཀྱིས་བསྐོར། ཁྱེད་ཆེ་དེ་སྡོད་གྲངས་འདི། ལོ་ཧྲི་ཏི་ང་ཀྲོང་དྲན་ཤེས་སེ་ཤེས་མ་རོགས། ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཀྱིས་བསྐོར་ཡོད་སྦྱར། ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཀྱིས་བསྐོར་ཡོད། གངས་ལ་ཉི་འོད་འཕྲོས་ཡོད། གངས་ལ་ཉི་འོད་འཕྲོས་ཡོད། མི་འདི་ཨ་མྱེས་གངས་ཀྱི། གཡོག་གསར་པ་བཙོང་། རྒྱུ་འཕྲོད་མ་གཏོགས་རྒྱུ་འཕྲོད་མ་གཏོགས་ཁྱེད་རང་མནའ་མ་སྤྲད་འགྲོ་ས་མ་གཏོགས། མ་ལོ་ཚོད་མ་གཏོགས། ཡ། ལེ། ཁྱེད་འདྲ་ཟེར་དུས་ག་ག་ག་ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཀྱིས་བསྐོར་ཡོད། ས་འདི། ས་འདི་ཅི་རེད་ཟེར། ས་འདི་རི་ཅི་ག་ལ་ཡོད། ད་འདི་ཨ་རེད། ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཀྱིས་བསྐོར་ཡོད་བརྗོད་དོ། ས་འདི་བོད་ཀྱི་མཐོ་ཡོད་རི་རི་ལོ། འདི་འཕྲོད་ས་མ་གཏོགས་ཉི་མ་ལོ་ཚོ་འཕྲོད་ས་མ། ས་འདི་བོད་ཡུལ་མཐོ་སྒང་རི་རི་རེད་ཚ་དེ་བཙན། ད་བཙན་འདོན་གྱི་བཙན་འདོན་གྱི་འདོན་སྲིད་པ་ཡ། ཡ་ད་ཅིག་བརྗོད་དོ། ཡ་བཙན་གྱི་དེ། ས་འདི་བོད་ཀྱི་མཐོ་ཡོད་རི་མགོ། ས་འདི་བོད་ཀྱི་མཐོ་སྒང་། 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 རི་ལ་གངས་ཀྱིས་བསྐོར་ཡོད། རི་མགོ་ཨ། རི་ལ་གངས་ཀྱིས་བསྐོར་ཡོད། རི་ལ་གངས་ཀྱིས་བསྐོར་ཡོད། ཨ་རི་ཅི་ས་གོ། རི་ལ་གངས་ཀྱིས་བསྐོར་ཡོད། ཨ་ཤི། ད་ཞོག་ཙི་མགོ་ནས་ཧྲ་ཙི་གཏོང་ར་མགོ་ནས་ཧྲ་ཙི། འཇོན་ས་མང་གི་འཇོན་ད་ལྷ་ཤི་ཞོག་ཙི་ས་འདི་བོད་ཡུལ་མཐོ་སྒང་། རི་ལ་གངས་ཀྱིས་བསྐོར་ཡོད། རི་མགོ་གངས་ཀྱིས་བསྐོར་ཡོད། རི་མགོ་གངས། དེ་ཚོ་དེ་ནི་རེད་ལེ། དེ་ཚོ་དེ་ཚོ་ནི་རེད་ལེ། གངས་ལ་ཉི་འོད་འཕྲོས་ཡོད། གངས་ལ་ཉི་འོད་འཕྲོས་འདུག་ཡ་ད་དེ། སྲིད་པའི་ཨ་མྱེས་གངས་ཀྱི་ས་ག་ཅིག་སྲིད་པའི་ཨ་མྱེས་གངས་ཀྱི། བོད་ཀྱི་མ་རེད་རྒྱ་བོད་སྐད་རྒྱ་དེར་མི་ནི། ཨ་ར་འདི་གི་བོད་ཡིག་ཤེས་མ་ཡིན་ཞོག་ཙི། བོད་ཡིག་ཤེས་མ་ཡིན། པུ་ཙི་པུ་ཙི་ཤེས། པུ་ཙི་པུ་ཙི་ཤེས་ས་ངོ་མ། ཨ་རུ། ཨོ་ཡ། ཡ་ད་ང་འགྲོ་རན་ཆུ་ཚོད་དང་པོ་རེད་ཚར། ཨོ་ཡ་དགེ་ཚེ་རིང་། ཨོ་ཡ་དགེ་ཚེ་རིང་། དགའ་དགའ་ཚེ་རིང་། ཨོ་ཡ་དགའ་དགའ་ཐང་ཆད། དགའ་དགའ་ཚེ་རིང་好可怜啊，他不要这样可怜。 ཐང་ཆད་རྫོགས་ལས་མི་ཚེ་རེ་རེ་གཉིས་རེ་དགའ་དགའ་རྫོགས་ཡང་མ་མང་གི་ཉི་མ་ལོ་ཚོ་མང་གི། རེ་རེ་གཉིས་རེ་དགའ་དགའ་རྫོགས་ཚེ་དང་། རི་ཟ་ཁྲག་དུག་བཟོ་རེ་བཟོ་དུ།